ངའི་དྲི་བ་དེ་ད་ལྟ་ཕྱིར་འཐེན་བྱས་པ་ཡིན་ན་ནི། ལྔ་བརྒྱ་སྤྱི་མོས་གཉིས། ལྔ་བརྒྱ་སྤྱི་མོས་གཉིས་ནང་ལ་འདི་འདྲ་གསུངས་འདུག་གོང་གསལ་དངོས་གཞི་སྙོམས་འཇུག་ལྡན་པའི་རྟེན་ལ་འོག་ས་བྱ་བའི་ལས་གསར་དུ་གསོག་པ་མེད་དེ། གོང་གསལ་དངོས་གཞི་སྙོམས་འཇུག་ལྡན་པའི་རྟེན་ལ་འོག་སའི་འཇིག་རྟེན་པའི་ཉོན་མོངས་མངོན་དུ་བྱེད་པ་མེད་པའི་ཕྱིར། བསམ་གཏན་དང་པོའི་རྟེན་ལ་བསམ་གཏན་དང་པོ་བྱ་བའི་ལས་གསར་དུ་གསོག་པ་མེད་དེ། དེའི་རྟེན་ལ་བསམ་གཏན་དང་པོའི་ཉེར་བསྡོགས་སྒོམ་པ་མེད་པའི་ཕྱིར། མེད་པའི་ཕྱིར་ཏེ། དངོས་གཞི་འཆོལ་བའི་རྗེས་ནི་ཉེར་བསྡོགས་དམན་པ་ལ་མི་འཇུག་པའི་ཕྱིར། དེ་འདྲ་ཅིག་གསུངས་འདུག་ག་ཟེར་ན་ད་གོང་གསལ་དངོས་གཞི་སྙོམས་འཇུག་ལྡན་པའི་རྟེན་ལ་འོག་ས་བྱ་བའི་ལས་གསར་དུ་གསོག་པ་མེད་པ་དང་། ཨ་ནི་བསམ་གཏན་དང་པོའི་རྟེན་ལ་བསམ་གཏན་དང་པོ་བྱ་བའི་ལས་གསར་དུ་གསོག་པ་མེད་པ་ཅིག་གསུངས་འདུག་ར། ཕྱིར་འཐེན་ནང་ལ། ཨ་ནི་ད་སེམས་ཁྲིད་བྱས་པ་ཡིན་ན་སེམས་ཁྲིད་ད་ལྟ་སྒོ་མང་པར་མ་དེ་རེད། པར་རྙིང་པ་དེ། ཨ་ནི་ཤོག་གྲངས་བྱས་པ་ཡིན་ན་977ནང་ལ་འདི་འདྲ་གསུངས་འདུག་ས་ནི་གསུམ་སྟེ། འཆི་ས། སྐྱེ་ས། དེ་ལས་གཞན་པའི་སའོ། ཨ་ནི་དེ་ལ་ས་འོག་མའི་རྟེན་ལ་ནི་ས་དེ་དང་གོང་ས་བྱ་བའི་ལས་གསོག་པ་ཡོད་ལ། གོང་སའི་རྟེན་ལ་འོག་ས་བྱ་བའི་ལས་གསོག་པ་མེད་དོ། རང་སའི་རྟེན་ལ་ཨ་ནི་རང་སའི་རྟེན་ལ་ས་དེ་དང་། རང་སའི་རྟེན་ལ་ས་དེ་བྱ་བའི་ལས་གསོག་པ་ཡོད་དོ། བྱས་ཙང་དེ་ལ་དེ་ད་ཨ་ནི་བསམ་གཏན་དང་པོའི་རྟེན་ལ་བསམ་གཏན་དང་པོ་བྱ་བའི་ལས་གསོག་པ་ཡོད་པ་འདྲ་བོ་ཅིག་གསུངས་འདུག་དེ་དང་ཨ་ནི་ཕྱིར་འཐེན་གསུངས་པ་དེ་གཉིས་ཏོག་ཙམ་འགལ་བ་འདྲ་བོ་མཐོང་འདུག་དེ་མི་འགལ་བ་ག་འདྲ་ཡིན་ན་ཞུ་ཡ་ཅིག་འདུག་ཨ་ནི་ད་ལྟ་གོང་གསལ་དངོས་གཞི་སྙོམས་འཇུག་ལྡན་པའི་རྟེན་ལ་ཨ་ནི་འོག་ས་བྱ་བའི་ལས་གསོག་པ་མེད་པ་ཡིན་ན། དཔེར་ན་བསམ་གཏན་དང་པོའི་ཨ་ནི་ག་ས་རྟེན་ཅན་གྱི་འདོད་པའི་གང་ཟག་དེའི་རྒྱུད་ལ་ཨ་ནི་ག་ས་འདོད་པའི་སས་བསྡུས་ཀྱི་གང་ཟག་བདག་འཛིན་ཡོད་ར། དེ་གི་ཨ་ནི་ཀུན་ནས་བསླངས་ཏེ་ཨ་ནི་བསམ་གཏན་འདོད་པ་བྱ་བའི་ལས་བསགས་པ་མེད་པའི་རྒྱུ་མཚན་ག་རེ་རེད། དེ་དང་ད་ལྟ་བསམ་གཏན་དང་པོའི་དངོས་གཞི་སྙོམས་འཇུག་ལྡན་གྱི་འདོད་པའི་གང་ཟག་དེའི་རྒྱུད་ལ་ཨ་ནི་ག་ས་ངར་འཛིན་ལྷན་སྐྱེས་ཨ་ནི་ཡོད་ར། དེའི་ཀུན་ནས་བསླངས་ཏེ་ཨ་ནི་བསམ་གཏན་གཉིས་པའི་ཉེར་བསྡོགས་སྒོམ་པ་ཡོད་རེད་དམ་ཡོད་མ་རེད། གལ་སྲིད་དེ་ཡོད་པ་ཡིན་ན་ཨ་ནི་བསམ་གཏན་གཉིས་པ་བྱ་བའི་ཨ་ནི་ལས་གསར་དུ་གསོག་པ་ཡོད་རེད་དམ་ཡོད་མ་རེད། གལ་སྲིད་མེད་པ་ཡིན་ན་མེད་པའི་རྒྱུ་མཚན་ག་རེ་རེད། གལ་སྲིད་ཡོད་པ་ཡིན་ན་ཨ་ནི་ཡན་ལག་12ས་མཚམས་ཚུལ་དེ་ཨ་ནི་བསམ་གཏན་དང་པོ་ནས་བསམ་གཏན་གཉིས་པ་བྱ་བའི་དེ་ག་ས་བྱས་པ་ཡིན་ན་ཨ་ནི་ག་ས་རྒྱུའི་ཀུན་སློང་མ་རིག་པ་དེ་བསམ་གཏན་དང་པོའི་སས་བསྡུས་དང་། འདུ་བྱེད་སོགས་18བསམ་གཏན་གཉིས་པའི་སས་བསྡུས་ཡིན་གསུངས་པ་དེ་དང་འགལ་འགྲོ་གི་འདུག་འོ་དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ། ད་ཁྱོད་དྲི་བ་དེ་ཡིན་ཟེར་བ། དཔེར་ན་བསམ་གཏན་དང་པོའི་རྟེན་ལ་བསམ་གཏན་དང་པོའི་བྱ་བ་འཕེན་བྱེད་ཀྱི་ལས་བསགས་མེད་ཟེར་དེ་འདུག་ཟེར། ཡིག་ཆ་གི་ནང་ལོགས་ལ་བྱས་ན་རེད་བ། མེད་དེ། བསམ་གཏན་དང་པོའི་རྟེན་ལ་ག་རེ་རེད། བསམ་གཏན་དང་པོའི་གི་ཨ་ནི་དེ་ག་ཚོད་རེད། དེ་ག་ཚོད་རེད། ཉེར་བསྡོགས་སྒོམ་པ་མེད་པའི་ཕྱིར་དུ་གསུངས་ཡོད་རེད་བ། དེ་གཅིག་གསེར་ཕྲེང་གི་རྟེན་ལ་ད་རང་སའི་རྟེན་ལ་རང་སའི་བྱ་བ་འཕེན་བྱེད་ལས་བསགས་པ་ཡོད་ཟེར་ད་དུ་གསུངས་ཡོད་རེད། ད་ཡིག་ཆ་བྱེད་ཀྱི་ཡིན་ན་ད་མེད་གསུངས་འདུག་དེ་དེ་རེད། བསམ་གཏན་དང་པོའི་རྟེན་ལ་བསམ་གཏན་དང་པོའི་བྱ་བ་འཕེན་བྱེད་ཀྱི་ལས་བསགས་པ་ཡོད་ན། ད་བསམ་གཏན་དང་པོའི་ཉེར་བསྡོགས་སྒོམ་དགོས་གསུངས་རེད་བ། ད་བསམ་གཏན་དང་པོའི་བྱ་བ་འཕེན་བྱེད་ཀྱི་ལས་བསགས་པ་ལ་བསམ་གཏན་དང་པོའི་ཉེར་བསྡོགས་སྒོམ་དགོས་ཀྱི་ཡོད་པ་ཡིན་ན་ད་མེད་པ་ཐག་ཆོད་ཚར་བ། ཁོ་སྒོམ་གྱི་མ་རེད་བ། དེ་དེ་གཅིག་རེད། ཨ་ནི་གསེར་ཕྲེང་གི་དགོངས་པ་འགྲེལ་སྟངས་ལ་ད་ཡིག་ཆ་གཞན་པ་དེ་ཚོ་དྲངས་ཏེ་རང་སར་ཡོད་ཟེར་གྱི་འདུག་བ། འོ་དེ་རེད། ད་འདོད་པའི་རྟེན་ལ་འདོད་པ་བྱ་བ་འཕེན་བྱེད་ལས་བསགས་པ་ནམ་རྒྱུན་ཡོད་ཟེར་ཡོངས་གྲགས་རེད་བ་ཚང་མ། ད་བསམ་གཏན་དང་པོའི་རྟེན་ལ་བསམ་གཏན་དང་པོའི་བྱ་བ་འཕེན་བྱེད་ལས་བསགས་པ་ཡོད་རེད་ཡོད་མ་རེད་ཟེར་ཏེ་ཡིག་ཆ་ཁ་ཅིག་གིས་ཡོད་ཟེར་བསྡད་ཀྱི་འདུག་བ། ད་རང་ལུགས་ཡིག་ཆ་ནི་དེ་མེད་ཟེར་ནས་གསལ་པོ་བྱེད་ཀྱི་འདུག་བ། དེ་ཉེར་བསྡོགས་སྒོམ་པ་མེད་པས་ཟེར་ད་གསུང་བ་དེ་གསུངས་ཡོད་རེད། ཡིན་ན་ཁྱེད་རང་གི་དོགས་པ་ཡོད་ཡ་ན་ཅིག་དོགས་པ་འདུག་སྟེ། བསམ་གཏན་དང་པོའི་དངོས་གཞི་རྒྱུད་ལ་ལྡན་པའི་གང་ཟག་དེའི་རྒྱུད་ལ། ཨ་ནི་འཁོར་བ་བྱ་བ་འཕེན་བྱེད་ཀྱི་ལས་བསགས་ཡ་སྤྱིར་བཏང་ཡོད་རེད་བ། རང་སའི་རྟེན་ལ་བྱ་བ་འཕེན་བྱེད་ཀྱི་ལས་བསགས་དགོས་ན་ཡིན་གཅིག་མིན་གཅིག་ཉེར་བསྡོགས་སྒོམ་དགོས་ཡ་ག་རེ་བྱེད་རེད། བསམ་གཏན་དང་པོའི་གི་ཁོ་ར་གང་ཟག་དེ་འདྲ་ཡིན་ད་དཔེར་ན་རྟེན་ཅན་གང་ཟག་དེ་གི་ཨ་ནི་རང་སའི་གི་ད་ཀྱི་ཚུལ་ཁྲིམས་སྲུང་བ་དང་ད་གང་ལྟར་ཅི་རིགས་ཡོད་རེད་བ། ད་འཁོར་བས་བསྡུས་པའི་ཟག་བཅས་ཀྱི་ལས་མང་པོ་ཡོད་རེད་བ། བསགས་ཀྱི་རེད་བ། དེ་འདྲ་བ་དེ་ལས་དེ་ཀུན་ནས་སློང་བྱེད་ཀྱི་མ་རིག་པ་དེ་ཡང་བསམ་གཏན་དང་པོའི་སས་བསྡུས་ཀྱི་མ་རིག་པ་བཞག་མི་ཆོག་པ་ག་རེ་བྱེད་རེད། རེད་བ། དེ་ཀུན་ནས་སློང་ནས་ལས་བསགས་ཀྱི་རེད་བ། དེ་རང་སའི་བྱ་བ་འཕེན་མི་ཐུབ་པ་ག་རེ་བྱེད་རེད། ཡིན་གཅིག་མིན་གཅིག་ཉེར་བསྡོགས་ཀྱི་ལ་མ་མགོ་བཏགས་དགོས་ཡ་ག་རེ་རེད། འདི་དོགས་པ་འདུག་སྟེ། ད་ཡིག་ཆ་ནང་ལ་ཉེར་བསྡོགས་སྒོམ་དགོས་པའི་ཞེས་ལབ་ཚར། ད་དེ་ཉེར་བསྡོགས་སྒོམ་དགོས་པའི་རྒྱུ་མཚན་ག་རེ་ག་རེ་བྱས་ནས་སྒོམ་དགོས་རེད་ཟེར། འོ་ད་དེ་དོགས་པ་འདུག་ད་དེ། ད་ ཤོག་གྲངས་ནི་འདི་རེད་འདུག་བ། ག་རེ་ཟེར་བ་རེད། ཨོ། ཤོག་གྲངས་ཕྱིར་འཐེན་བྱས་པ་ཡིན་ན་502་རེད་ཤག་ནི་སེམས་ཁྲིད་སྒོར་མོ་དེ་སྤར་མོ་དེ་རེད། གཉིས་པ་དེ་བྱས་པ་ཡིན་ན་977་ནང་མཐའ་དོ་བ་འདུག་གི། འོ་རེད། ད་ད་རེད་འོང་། ད་བསམ་གཏན་དང་པོའི་སྐྱེ་བ་འཕེན་བྱེད་ཀྱི་ལས་གསོག་པ་ལ་ཟེར་ལབ་དགོས་རེད་བ། ཉེར་བསྡོགས་ཀྱི་གསོག་དགོས་ཡོད་རེད། ད་དོན་དག་རྡོག་རྡོག་དེ་རེད། ད་པཎ་ཆེན་བསོད་ནམས་གྲགས་པའི་བཞེད་པ། པཎ་ཆེན་བསོད་ནམས་གྲགས་པ་རྐྱང་པ་རེད་མི་འདུག་བ། འདི་ག་རེ་ཟ། མཁས་གྲུབ་ནོར་བཟང་རྒྱ་མཚོ་གིས་ད་ག་རང་གསུངས་ཡོང་གི་འདུག་མཁས་གྲུབ་ནོར་བཟང་རྒྱ་མཚོས་གསུངས་ན་ལས་དེ་འདུག་ངས་དེ་གསལ་པོ་མཇལ་སོང་། བྱས་ཨ་ནི་གང་ལྟར་རྫོགས་བྱེད་ཀྱི་ལས་དེ་ལ་དངོས་གཞི་བཞག་གི་ཡོད་རེད། འཕེན་བྱེད་ཀྱི་ལས་ལ་ཉེར་བསྡོགས་ཡིན་པས་ཁྱབ་ཟེར་དགོས་ཀྱི་ཡོད་རེད། དེ་དཔེ་གསལ་པོ་རེད། མ་རེད། རེད་བ། བསམ་གཏན་དང་པོའི་སྐྱེ་བ་འཕེན་བྱེད་ཀྱི་ལས་གསོག་ཡོང་དུས། གསར་དུ་གསོག་ཡོང་དུས་ཉེར་བསྡོགས་ཀྱིས་གསོག་པ་ཡིན། ད་ཉེར་བསྡོགས་དེ་རྒྱུད་ལ་སྐྱེ་རེད་བ། འཕེན་བྱེད་ཀྱི་ལས་བསགས་ཚར་རེད་བ། ཉེར་བསྡོགས་རྒྱུད་ལ་སྐྱེ། དེ་ནས་གང་ཟག་དེ། འདོད་པའི་རྟེན་ཅན་གང་ཟག་དེ་ཟེར་བ་རེད་བ། ཤི་མ་འཕོས་པའི་གོང་ལ་བསམ་གཏན་དང་པོའི་དངོས་གཞི་ཐོབ་པ་ཞིག་དགོས་རེད། དེ་མེད་པ་ཡིན་ན་བསམ་གཏན་དང་པོ་ལ་སྐྱེ་བ་ལེན་ཐུབ་ཀྱི་མ་རེད་ཟེར་དགོས་རེད་བ། རྫོགས་བྱེད་ཀྱི་ལས་དེ་ལ་དངོས་གཞི་བྱས། འཕེན་བྱེད་ཀྱི་ལས་ལ་ཉེར་བསྡོགས། འོ་དེ་ཡིན་དགོས་འདུག་དེ་འདྲ་རེ་ཅིག་རེད་ཤག་དེ་ད་ག་རང་ག་ལ་ཁས་ལེན་བཞག་ན་ག་རེ་ག་རེ་འགྲིག་མི་འདུག་རེད་བ། པཎ་ཆེན་བསོད་ནམས་གྲགས་པས་ད་ག་གསུངས། པཎ་ཆེན་བསོད་ནམས་གྲགས་པ་རྐྱང་པ་མ་རེད། མཁས་གྲུབ་ནོར་བཟང་རྒྱ་མཚོ་ཡོད་རེད། དེ་འདྲ་གསུང་ངེས་རེད་བ། འོ་དེ་འདྲ་རེ་ཅིག་རེད་ཤག་ད་གསེར་ཕྲེང་གི་ཏོག་ཙམ་ཁག་ཁག་རེད། གསེར་ཕྲེང་གི་དེ་ན་འདི་གསུང་སྟངས་འདི་ལ་འདི་ཡོང་གི་འདུག་ག་རེ་ཟ། དེ་གང་འདི་གོ་བ་འདུག་གསེར་ཕྲེང་ད་ལྟ་འདི་རེད་བ། ག་རེ་ཟ། འོ་དེ་འདི་རེད་བ། ད་ལྟ་འདི་རེད་བ། འོ་འདི་རེད། 518་དེ་རེད་འདུག་བ་ལ། ས་གསུམ་བཞག་ཡིན་པ། འཆི་ས་བྱས། སྐྱེ་ས་དེ་ལས་གཞན་པའི་ས་གསུམ་བྱས་རེད་བ། ས་འོག་མའི་རྟེན་ལ་ནི་ས་དེ་དང་གོང་སར་སྐྱེ་བའི་ལས་གསོག་པ་ཡོད། དེ་གཅིག་བཞག་གི་འདུག་བ། ས་འོག་མའི་རྟེན་ལ་རེད་ད། ས་འོག་མའི་རྟེན་ལ་ས་དེ་དང་གོང་སར་སྐྱེ་བའི་ལས་གསོག་པ་ཡང་ཡོད། དེ་འགྲིག་གི་ཡོད་རེད་བ། དེ་མ་འགྲིག་པ་ཡོད་མ་རེད། ང་ཚོ་འགྲིག་གི་འདུག་བ། འོག་མའི་རྟེན་ལ་ས་དེ་དང་གོང་སར་སྐྱེ་བའི་ལས་གསོག་པ་ཡོད། ད། གོང་སའི་རྟེན་ལ་འོག་མར་སྐྱེ་བའི་ལས་གསོག་པ་མེད་ཟེར་གསུངས་འདུག་བ། གོང་སའི་རྟེན་ལ་འོག་མར་སྐྱེ་བའི་ལས་གསོག་པ་མེད། ད་རང་སའི་རྟེན་ལ་ཨ་ནི་ག་རེ་ཟ། ས་དེར་སྐྱེ་བའི་ལས་གསོག་ད་དེ་གསུམ་བཞག་དགོས་འདུག་བ། གསུམ། གསུམ་བཞག་དགོས་རེད། གསུམ། ས་འོག་མ་བྱས། རང་ས་བྱས། གོང་ས་བྱས། གསུམ་བཞག་འདུག་བ། ས་འོག་མའི་རྟེན་ལ་བྱས་པ་ཡིན་ན་ས་དེ་དང་གོང་སར་སྐྱེ་བའི་ལས་གསོག་པ་གཉིས་བཞག་འདུག་བ། འདི་བཞག་ཡོང་དུས་ག་པར་བཞག་དགོས་རེད་པས་ལབ་པ་ཡིན་ན། འདོད་པ་ནས་ཅི་ཡང་མེད་པ་དུ་བཞག་དགོས་རེད་བ། འོག་མའི་རྟེན་ལ་ནི་ས་དེ་དང་གོང་སར་སྐྱེ་བའི་ལས་གསོག་པ་ཞོག་ཟེར་ན་འདོད་པ་ནས་ཅི་ཡང་མེད་པ་དུ་བཞག་དགོས་ཅིག་རེད། གསེར་ཕྲེང་བྱས་ན། ད་རང་སའི་རྟེན་ལ་རང་སར་སྐྱེ་བའི་ལས་གསོག་པ་ཡང་ཡོད། དེ་འགྲིག་གི་རེད་བ། འདོད་པའི་རྟེན་ལ་འདོད་པ་སྐྱེ་བའི་ལས་གསོག་པ་ཡོད་ཟེར་གྱི་ཡོད་རེད་བ། རང་སའི་རྟེན་ལ་རང་སར་སྐྱེ་བ་འཕེན་བྱེད་ལས་གསར་གསོག་པ་ཡོད་ཟེར། ད་གསེར་ཕྲེང་དེ་མ་གཏོགས་སྐད་ཡོད་མ་རེད་བ། གསེར་ཕྲེང་ནང་ལ་དེ་བསམ་གཏན་དང་པོ་གཉིས་པ་ཆ་ཚང་ལ་སྦྱར་ནས་སྐད་གསུངས་ཡོད་མ་རེད་བ། དེ་སྤྱིར་བཏང་ཡོད་རེད་ཟེར། ཡོད་དེ་འདོད་པའི་རྟེན་ལ་འདོད་པ་སྐྱེ་བ་འཕེན་ལས་གསར་གསོག་པ་འདུག་བ། ཡིག་ཆ་དེ་མི་འགལ་བ་ཙམ་གྱིས་བཟོ་བཞག་ན་ད་ག་རེད་བ་ཟེར། ཡིན་ན་ཡིག་ཆ་གི་ནང་ལོགས་ལ་བསམ་གཏན་དང་པོའི་སྐྱེ་བ་འཕེན་བྱེད་ལས་བསགས་པ་ཞེས་པ་ལ་བསམ་གཏན་དང་པོ་ཉེར་བསྡོགས་སྒོམ་དགོས་ཡ་ག་རེ་བྱས་རེད། འོ་དེ་འཕེན་བྱེད་ཀྱི་དེ་དགོས་ཏེ་ཟེར། དགོས་ཏེ། དེ་དགོས་ཏེ་ཟེར། འོ་དེ་ཟེར་གྱི་ཡོད་རེད། དེ་ཡིག་ཆ་ལ་བཏང་གི་ཡོད་དེ། འོ་དགོས་ཏེ་ཟེར། འོ་དེ་ད་གིན་ལབ་ཚར་བ་ད་ག་ཡིན་ཟེར་ན་རེད་བ། ལབ་ཚར་བ་དེ་ཅི་རྒྱུ་མཚན་འགྲོ་མ་ཟེར། ཉེར་བསྡོགས་སྒོམ་དགོས་ཏེ་ཟེར། དེ་གསལ་པོ་རེད། ཀུ་ཅི་གསན་ཨ་ལས། ཉེར་བསྡོགས་སྒོམ་དགོས་ཏེ། དེ་གསན་དང་ཨ་ལས་མ་རེད། ཉེར་བསྡོགས་སྒོམ་དགོས་ཏེ། ད་ང་ཚོའི་ཡིག་ཆ་ཟེར་ན་འཇིག་རྟེན་པའི་སྒོམ་པ་བདུན་ཡིན་ལ་ཆགས་བྲལ་བྱེད་དགོས་རེད་པ། ཆགས་བྲལ་བྱེད་པ་ལ་ཨ་ནི་ཉེར་བསྡོགས་ཀྱི་ཆགས་བྲལ་བྱས་ཚར་བ་གི། ཨ་མ་ཉེར་བསྡོགས་སྒོམ་པའི་སྐབས་ལ་ཆགས་བྲལ་བྱས་ཚར་ཡོད་མ་རེད། བསམ་གཏན་དང་པོའི་དངོས་གཞི་ཐོབ་ཚར་མཁན་ཅིག་ཡོད་རེད་བ་ཟེར། བསམ་གཏན་དང་པོའི་རྟེན་ཅན་གང་ཟག་ཅིག་ཡོད་རེད་བ། བསམ་གཏན་དང་པོའི་དངོས་གཞི་ཐོབ་ཟིན་མཁན་གྱི་རྟེན་ཅན་གང་ཟག་དེ་གིས་བསམ་གཏན་དང་པོའི་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་ཡ་མེད་དེ། ཉེར་བསྡོགས་སྒོམ་པ་མེད་པའི་ཕྱིར་ལ་རེད་བ། བསམ་གཏན་དང་པོའི། ཨ་རེད་གི། བསམ་གཏན་དང་པོའི་རྟེན་ལ་དངོས་གཞི་ཐོབ་ཚར་མཁན་དེ་ཟེར་གྱི་ཡོད་པས། འོ་ཐོབ་ཚར་མཁན་དེ་གི། དེ་བསམ་གཏན་དང་པོའི་སྐྱེ་བ་འཕེན་བྱེད་ལས་མི་བསགས་དེ་ག་རེ་བྱས་རེད། ཁོ་བསམ་གཏན་དང་པོའི་སྐྱེ་བ་འཕེན་བྱེད་ལས་བསགས་པ་ལ། བསམ་གཏན་དང་པོ་སྐྱེ་བྱེད་ཀུན་ནས་བསླངས་ནས་བསམ་གཏན། ཉེར་བསྡོགས་སྒོམ་དགོས་རེད་བ། ད་དེ་བསམ་གཏན་དང་པོ་སྐྱེ་བ་ལ་གེགས་བྱེད་ཀྱི་ཉོན་མོངས་ཅིག་ཡོད་རེད་བ། འདི་ལ་གཉེན་པོ་བྱས་བྱས་འདི་མེད་པ་བཟོས་ནས་འདི་ལམ་གྱི་དངོས་གཞི་རྒྱུད་ལ་སྐྱེ་བ་དེ་རིགས་སྐྱེ་བྱེད་དགོས་ཁྱོན་ནས་ཡོད་མ་རེད་བ། དངོས་གཞི་རྗེས་ལ་སྐྱེ་མི་སྐྱེ་ཡོད་མ་རེད་བ། དེ་ཉོན་མོངས་ཀྱི་རགས་པ་གང་ཆགས་བྲལ་བྱས་ད་ག་རེ་བྱེད་དགོས། བསམ་གཏན་དང་པོའི་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་པར་བྱེད་པ་ལ་བསམ་གཏན་དང་པོ་གི་ཉེར་བསྡོགས་འམ། འཇིག་རྟེན་པའི་འདོད་པའི་སས་བསྡུས་འཇིག་རྟེན་སྒོམ་པ་བྱེད་པའི་འདོད་ཉོན་གྱི་གཉེན་པོ་དེ་འདྲ་སྒོམ་དགོས་ཡ་ག་རེ་བྱས་རེད་ཟེར། སྒོམ་དགོས་ཡ་ག་རེ་བྱས། བསམ་གཏན་དང་པོ་སྐྱེ་བ་ལ་བསམ་གཏན་དང་པོ་ཐོབ་བྱེད་ཀྱི་གེགས་དེ་ལྟར་ཆགས་བྲལ་བྱེད་དགོས་རེད་བ་ནི། རྒན། ད་ལྟ་དེ་ལམ་རིམ་ཆེན་མོའི་ནང་ལ་འདི་ཡོད་ད། ད་ལྟ་ལས་བསགས་ཆགས་བྲལ་བྱེད་དགོས་རེད་བ་ནི། ཆགས་བྲལ་བྱས་ཚར་བ་ནི། ད་ཉེར་བསྡོགས་སྒོམ་དགོས་དགོས་པ་མི་འདུག་ག་ཡི་མི་འདུག་ཨ་འདི་ལ། རྒན། བསམ་གཏན་དང་པོའི་རྟེན་ཅན་གྱི་གང་ཟག་ཅིག་ཡོད་རེད་བ་རྒན། དེ་བསམ་གཏན་དང་པོའི་སས་བསྡུས་ཀྱི་ཐོག་མ་མ་རིག་པ་མངོན་དུ་བྱེད་དགོས་རེད་བ། བསམ་གཏན་དངོས་གཞི་ཐོབ་པའི་གང་ཟག་དེ་ཟེར་དགོས་རེད་བ། བསམ་གཏན་དང་པོའི་རྟེན་ཅན་གྱི་བསམ་གཏན་དངོས་གཞི་ཐོབ་པའི་གང་ཟག་དེ་ལབ་དགོས་རེད་བ། བསམ་གཏན་དང་པོའི་སས་བསྡུས་ཐོག་མ་མ་རིག་པ་མངོན་དུ་བྱེད་ཡ་ཡོད་རེད་བ། ཡོད་རེད་ཡོད་རེད་ཡོད་རེད། བསམ་གཏན་དང་པོའི་སས་བསྡུས་ཀྱི་ཐོག་མ་མ་རིག་པ་མངོན་དུ་བྱས་ནས་དེ་ནི་བསམ་གཏན་དང་པོའི་རྟེན་གང་ཟག་དེ་གི་ཚུལ་ཁྲིམས་སྲུང་བ་ཡོད་རེད་བ། ཡོད་རེད་ཡོད་རེད་ཡོད་རེད། དེ་འདྲ་སྲུང་འོང་དུས་དེ་བསམ་གཏན་དང་པོའི་སྐྱེ་བ་འཕེན་མི་ཐུབ་པ་ག་རེ་བྱས། དེ་ནི་ལས་བསགས་འོང་དུས། བསམ་གཏན་དང་པོ་ཕན་ཆད་ལས་བསགས་མ་ཐུབ་པ་ག་རེ་ཟེར། བསམ་གཏན་དང་པོ་སྐྱེས་པ་ལ་བསམ་གཏན་དང་པོ་ཐོབ་བྱེད་ཀྱི་ཉོན་མོངས་དེ་ལ་ཁོ་སྐྱེ་བྱེད་ཀྱི་ཁོ་སྐྱེ་བྱེད་ཀྱི་གེགས་དེ་མེད་པ་བཟོ་དགོས་རེད་བ། གེགས་དེ་མེད་པ་ཆགས་ཚར་བ་ད། དགོས་ཏེ་ཟེར་གི་རེད། ཉེར་བསྡོགས་དགོས་པ་དེ། འདི་ཅི་དང་ད་ལྟ་རྒན་ཕུན་ཚོགས་སྦྱིན་པ་གིས་འདི་འདྲ་ཞིག་གསུངས་སོང་བ། རྒན་གཞོན་པས། རྒན་གཞོན་པས། སངས་རྒྱས། རྒན་པ་སངས། བསམ་གཏན་དང་པོ་དངོས་གཞི། བསམ་གཏན་དང་པོ་དངོས་གཞི་ཐོབ་པའི་ལྷ་དེ་ལ་བསམ་གཏན་དང་པོ་དེ། སྒྲུང་རྫོགས་ཚར་སོང་། ཁྱོད་རང་སྒྲུང་རྫོགས་ཚར་སོང་ད་ཁྱོད་རང་། རྒན། དངོས་གཞི་དེ་མ་ཉམས་པ་བརྗོད་རོགས་རྒན། ཉེར་བསྡོགས་སྒོམ་དགོས་པའི་རྒྱུ་མཚན་དེ་རེད་རྒན། རྒན། ཉེར་བསྡོགས་སྒོམ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལས་བསགས་སྟངས་དེ་ལ་ངན་སོང་ལ་འཕེན་ཡ་ལས་བསགས་ཡ་དང་། བདེ་འགྲོ་འཕེན་ཡ་ལས་བསགས་ཡ་དང་། ཁམས་གོང་མ་འཕེན་ཡ་ལས་བསགས་ཚུལ་མི་འདྲ་གསུམ་གསུངས་རེད། ལམ་རིམ་ཆེན་མོའི་ནང་ལོགས་ལ། ངན་སོང་འཕེན་ཡ་ལས་དེ་བསོད་ནམས་མ་ཡིན་པའི་ལས་བསགས་ཡ་དེ་བྱས། བདེ་འགྲོ་འཕེན་ཡ་ལས། འདོད་པའི་བདེ་འགྲོ་ལ་འཕེན་ཡ་ལས་དེ་བསོད་ནམས་ཀྱི་ལས་དེ་བྱས། ད་ཁམས་གོང་མ་འཕེན་ཡ་ལས་དེ་ག་འདྲས་བསགས་སོང་། སྙོམས་འཇུག་སྒོམ་ནས་བསགས་པ་རེད་བྱས་རེད། སྙོམས་འཇུག་སྒོམ་ནས་བསགས་ཀྱི་ཡོད་ན་གཟུགས་དང་གཟུགས་མེད་ལ་གཟུགས་ཀྱི་སྙོམས་འཇུག་དང་གཟུགས་མེད་སྙོམས་འཇུག་སྒོམ་དགོས་རེད་བ། གཟུགས་དང་གཟུགས་མེད་སྙོམས་འཇུག་སྒོམ་དུས་གཟུགས་ལ་སྐྱེ་བ་འཕེན་ཡ་སྙོམས་འཇུག་སྒོམ་ན། སྒོམ་ཡོང་དུས་སྙོམས་འཇུག་དེ་ལ་སྙོམས་འཇུག་དགེ་བ་དང་སྙོམས་འཇུག་ཉོན་མོངས་ཅན་གཉིས་རེད། ད་སྙོམས་འཇུག་ཉོན་མོངས་ཅན་གྱིས་ཁམས་གོང་མ་སྐྱེ་བ་ལེན་ཡ་སྐྱེ་བ་འཕེན་ཐུབ་ཀྱི་མ་རེད་བ། ད་སྙོམས་འཇུག་དགེ་བ་དེ་ལ་ཨ་ནི་ཉེར་བསྡོགས་དང་དངོས་གཞི་གཉིས་ཁ་ཚོན་ཆོད་རེད། ཨ་ནི་ཉེར་བསྡོགས་ཡིན་པས་ཁྱབ་རེད། ད་དེ་པཎ་ཆེན་བསོད་ནམས་གྲགས་པའི་ཐུན་མོང་མ་ཡིན་བཞེད་པ་ག་ཡེ་མ་རེད། ཁྱབ་རེད། ཡིག་ཆ་ཆ་ཚང་གཅིག་པ་རེད་ཁོ་འགྲོ་སྟངས། ཕུན་ཚོགས་སྦྱིན་པ་ཡིག་ཆ་གཞན་པ་ནང་ལ་དེ་མ་ཡིན་ག་ཡིག་ཆ་གཞན་པ་ནང་ལ་དེ། དེ་ཐ་ཤལ་མེད་པའི་རིགས་པས་གྲུབ་རེད་ཁོ་རང་། ཡིག་ཆ་གཞན་པ་ནང་ལ་ཡོད་ན་དེ་བཤད་ད་དེ། བསམ་གཏན་དང་པོའི་སྐབས་ལ་བསམ་གཏན་ཕན་ཆད་ལས་བསགས་པ་བསགས་དུ་ཡོད་རེད། ད་ལྟ་འདི་འདྲ་ཞིག་འདུག་བ། ད་ལྟ་གོང་སའི་སྟེང་ལ་ཨ་ནི་ག་རེ་རེད་ཟེར་ན། ད་བསམ་གཏན་དང་པོའི་སྟེང་ལ་བསམ་གཏན་དང་པོ་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་པ་ལ་ཉེར་བསྡོགས་སྒོམ་དགོས་རེད་ཟེར་ཡག་འདྲ་གཅིག་བྱས། ད་འདི་བྱས་ཡོང་དུས་ང་རང་ཚོ་ད་འདོད་པའི་རྟེན་ཅན་གྱི་བསམ་གཏན་གྱི་དངོས་གཞི་སྙོམས་འཇུག་ཐོབ་མཁན་གྱི་སོ་སོའི་སྐྱེ་བོ་ཅིག་ཡོད་རེད་བ། བསམ་གཏན་དངོས་གཞི་སྙོམས་འཇུག་རྒྱུད་ལ་ལྡན་པའི་སོ་སོའི་སྐྱེ་བོ་དེའི་རྒྱུད་ལ་བསམ་གཏན་གྱི་དངོས་གཞི་སྒོམ་ཡོང་དུས། ཇི་སྲིད་གང་ཟག་གི་བདག་འཛིན་གྱི་དབང་དུ་འགྲོ་བ་དེ་སྲིད་དུ་འཕེན་བྱེད་ཀྱི་ལས་གསོག་པ་ཡིན་ཟེར་བ། ད་དེ་འདྲ་བ་དེ་གིས་ཁམས་གསུམ་གང་དུ་འཕེན་བྱེད་ཀྱི་ལས་གསོག་གི་རེད་ཟེར་དུས། ད་དེ་དཀའ་ལས་ཁག་པོ་འདུག་བ། རེད་བ། རེད་བ། ད་དེ་འདོད་པའི་རྟེན་ཅན་གང་ཟག་དེ་ད་ལེགས་གོ་རྒན་ཕུན་ཚོགས་སྦྱིན་པ་དེ་དེ་འདོད་པའི་རྟེན་ཅན་གང་ཟག་རེད་བ། བསམ་གཏན་དངོས་གཞི་སྙོམས་འཇུག་རྒྱུད་ལ་ལྡན་མཁན་གྱི་འདོད་པའི་རྟེན་ཅན་གྱི་སོ་སོའི་སྐྱེ་བོ་ཅིག་ཡོད་རེད་བ། དེ་འདྲ་བ་དེ་གིས་བསམ་གཏན་དངོས་གཞི་སྒོམ་ཡོང་དུས། ཁོ་གང་ཟག་གི་བདག་འཛིན་གྱི་དབང་དུ་མ་འགྲོ་བ་རྩ་བ་ནས་ཡོད་མ་རེད་བ། ཇི་སྲིད་གང་ཟག་གི་བདག་འཛིན་གྱི་དབང་དུ་འགྲོ་བ་དེ་སྲིད་དུ་འཕེན་བྱེད་ཀྱི་ལས་གསོག་པ་ཡིན་ཟེར་བ། དེ་ཡིན་དུས་ད་དེ་འཕེན་བྱེད་ཀྱི་ལས་དེ་ག་དུས་བསགས་ཀྱི་ཡོད། དང་པོ་སྐྱེ་བ་འཕེན་བྱེད་ལས་བསགས་ཀྱི་ཡོད་རེད། བསམ་གཏན་དང་པོའི་སྐྱེ་བ་འཕེན་བྱེད་ཀྱི་ལས། བསམ་གཏན་དང་པོའི་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་པ་ལ་ཉེར་བསྡོགས་སྒོམ་དགོས་ཟེར་བ་ད། དེ་རེད་རྒན་པ་སངས། བྱས་ཙང་ཉེར་བསྡོགས་སྒོམ་དགོས་ཟེར་ད་དེ་དཀའ་ལས་ཁག་པོ་ཆགས་འདུག་འདོད་པའི་རྟེན་ཅན་ཉེར་བསྡོགས་སྒོམ་དགོས་ཀྱི་མི་འདུག་བ་ཟེར་གྱི་ཡོད་ད། མ་ད་རྒན་པ་སངས། དངོས་གཞི་སྒོམ་ནས་ལས་བསགས་རྒྱུ་འདུག་བ། དེ་ཡོང་ཤེས་ཡ་ཡོད་མ་རེད། བྱས་ཙང་འོ་དེ་ངས་ཁྱོད་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཡོང་ཤེས་ཡ་ཡོད་མ་རེད། ངས་ཁྱོད་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར། ངས་ཁྱོད་རང་ལ་རྒྱབ་ མ་ད་དེ་ཡོང་ཡ་ཡོད་མ་རེད། ག་ཟེར་ན། ཡིན་གཅིག་མིན་གཅིག་ཉེར་བསྡོགས་སྒོམ་དགོས་ཀྱི་མི་འདུག་ཟེར། རྒན་པ་སངས་འབྲུག་གྲགས་གསུང་ཡ་དེ་རེད་བ། ཉེར་བསྡོགས་སྒོམ་དགོས་ཀྱི་མི་འདུག་ག་རེ་རེད་ཟེར་ན་ཁོ་དངོས་གཞི་ལ་བརྟེན་ནས་ལས་བསགས་རྒྱུ་ཡོད། གང་ཟག་བདག་འཛིན་གྱི་ཀུན་ནས་བསླངས་ནས་དངོས་གཞི་སྒོམ་པ་དེ་རྫོགས་བྱེད་ཀྱི་ལས་འགྲོ་དགོས་ཀྱི་རེད་བ། ང་ཞུ་ཆོག་ལས་བསགས་རྫོགས་བྱེད་ཀྱི་ལས་ཡིན། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ལ། ང་ཚོ་མི་ལ་ཡང་འགྲོ་དང་རེད་བ། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ལབ་རེད་བ། ང་ཚོ་མི་འཕེན་བྱེད་ཀྱི་བདེ་འགྲོ་འཕེན་བྱེད་ཀྱི་ལས་བསགས་པ་ཡིན་ན་ཚུལ་ཁྲིམས་སྲུང་དགོས་རེད་ཟེར་གི་རེད་བ། ཚུལ་ཁྲིམས་སྲུང་མི་འཕེན་བྱེད་ཀྱི་ལས་བསགས་ལ་ཚུལ་ཁྲིམས་སྲུང་ནས་མི་འཕེན་བྱེད་ཀྱི་ལས་བསགས་ཡ་བསགས་སྟངས་ག་འདྲ་རེད་ཟེར་དུས་དེ་ཤིན་ཏུ་དཀོན་མཆོག་རེད་བ། སངས་རྒྱས་ཀྱིས་གསུངས་བཞག་རེད་བ། དེ་རེད་བ། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་བཞག་ཡོད། དེ་མ་གཏོགས་ལ་ཡ་དེ་ལས་ཕར་མངོན་མཐོ་རིགས་པ་གི་རྩལ་འདྲ་གང་ཡང་ཡོད་མ་རེད། བསམ་གཏན་རང་རང་གི་བསམ་གཏན་བཞི་དང་གཟུགས་མེད་བཞི་གི་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་སྟངས་དེ་རང་རང་གི་སས་བསྡུས་ཀྱི་ཡིད་བྱེད་བདུན་ཞི་རགས་རྣམ་ཅན་སྒོམ་ཚུལ་དེ་རེད་བ། དེ་མདོ་ནང་ལ་གསུངས་བཞག་ཡོད་རེད། དེ་སྒོམ་ཚུལ་ད་ག་རང་དེ་སྒོམ་ནས་དེ་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་འགྲོ་གི་ཡོད་རེད་ཟེར་དེ་གསུངས་བཞག་རེད། དེ་ནི། དེ་ག་རེ་རྒྱུ་མཚན་ག་རེ་ཟེར་ཅི་ཡོད་དེ་ཅི། བསམ་གཏན་དང་པོ་སས་བསྡུས་ཀྱི་ཐོག་མ་མ་རིག་པ་དེ། བསམ་གཏན་གཉིས་པ་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ཐོག་མ་མ་རིག་པ་རེད་མ་གཏོགས། བསམ་གཏན་དང་པོ་སས་བསྡུས་ཀྱི་ཐོག་མ། བསམ་གཏན་དང་པོ་སྐྱེ་བ་འཕེན་བྱེད་ཀྱི་ཐོག་མ་མ་རིག་པ་དེ་ལ་འདོད་པའི་སས་བསྡུས་ཡིན་པའི་ཕྱིར་རོ། གང་ཟག་གང་ཟག་འཕེན་བྱེད་ཀྱི་ཐོག་མ་མ་རིག་པ་དེ་ལ་གང་ཟག་གང་ཟག་སས་བསྡུས་ཡིན་དགོས་རེད་བ། དེ་ནས་ད་ལྟ་ཉོན་མོངས་བསམ་གཏན་དངོས་གཞི་ལས་མ་ཉམས་ཚར་མཁན་བྱེད་རོགས་རྒན་ད་ལྟ། བྱས་ཙང་ད་ལྟ་བཏང་དེ་སོང་ཨ། བྱས་ཙང་བསམ་གཏན་དང་པོའི་སྙོམས་འཇུག་སྒོམ་པ་བདེན་པ་རེད། ཞི་རགས་རྣམ་ཅན་གྱི། སྙོམས་འཇུག་སྒོམ་པ་ཡིན་ཙང་ཡིན་གཅིག་མིན་གཅིག་གི་ཉེར་བསྡོགས་སྒོམ་དགོས་མ་རེད་བ། ཉེར་བསྡོགས་སྒོམ་དགོས་ཏེ་ཞི་རགས་རྣམ་ཅན་སྒོམ་དགོས་རེད། རང་སའི་དངོས་གཞི་སྙོམས་འཇུག་སྒོམ་ནས་རང་ས་སྐྱེ་བ་འཕེན་བྱེད་ཀྱི་ལས་མི་བསགས་དེ་ག་རེ་བྱས་རེད། འོ་ཞི་རགས་རྣམ་ཅན་སྒོམ་དགོས་རེད་རྒན། ད་ཟེར་ན་ལས་བསགས་དུས་ཙམ་པ་རེད་བ་རྒན། འོག་མ་ལ་རགས་པ་དང་གོང་མ་ལ་ཞི་བ་བལྟ་དགོས། དེ་ཚོ་ཇི་ལྟར་ཞི་རགས་རྣམ་ཅན་ཉེར་བསྡོགས་སྒོམ་ནས་མ་གཏོགས་བསགས་ཡ་ཡོད་མ་རེད་ཟེར། བསྒྲུབ་བྱ་སྒྲུབ་བྱེད། དཔེར་ན་བསྒྲུབ་བྱ་སྒྲུབ་བྱེད་ཆགས་ཀྱི་མ་རེད། ད་ཁོ་ག་རེ་ཟེར་ན་འོག་མ་ལ་ཐོབ་ཐོབ་འདྲ་པོ་དང་རེད་བ། འོག་མ་ལ་སྐྱོན་འདྲ་པོ་བལྟས་ནས་དེ་འདྲས་བྱས་ནས་ཁོ་ལས་བསགས་དགོས་ཀྱི་རེད་མ་གཏོགས། འདི་འདྲས་ཀྱི་དེ་ནས་དངོས་གཞི་ཐོབ་ཚར་ནས་ལས་བསགས་ཡོད་མ་རེད། དེ་མ་ཟད་རེད་བ། སྲིད་རྩེའི་དངོས་གཞི་ཐོབ་ཚར་ནས་རེད་བ། ཨ་ནི་འཁོར་བ་འཕེན་བྱེད་ལས་བསགས་མེད་ཡ་ག་རེ་རེད་ཟེར་ན་ཁོ་ཞི་རགས་རྣམ་ཅན་སྒོམ་ཡ་ཡོད་མ་རེད་བ། འོག་མ་ལ་རགས་པ་དང་གོང་མ་ལ་ཞི་བ་ལྟ་ཅི་མེད་བ། དེ་སྒང་ལ་གོང་མ་ཡོད་མ་རེད། འོ་འདི་བསམ་གཏན་དངོས་གཞི་སྒོམ་ཡོང་དུས་སོ་སོའི་སྐྱེ་བོ་ཅིག་འདུག་བ། ལས་བསགས་མ་གཏོགས་རེད་བ། དངོས་གཞི་ཐོབ་ན་ལས་བསགས་ཡོད་མ་རེད། བསམ་གཏན་དངོས་གཞི་སྒོམ་ཡོང་དུས་ལས་བསགས་ཀྱི་ཡོད་རེད་ཡོད་མ་རེད། འདོད་པའི་རྟེན་ཅན་གྱི་སོ་སོའི་སྐྱེ་བོ་ཅིག་འདུག་བསམ་གཏན་དངོས་གཞི་སྒོམ་ཡོང་དུས། བསམ་གཏན་དང་པོ་དངོས་གཞི་ཐོབ་ཚར་ནས་ཡོད་རེད། སོ་སོའི་སྐྱེ་བོ་ཅིག་འདུག་བ་ཟེར། འདོད་པའི་རྟེན་ཅན་གྱི་རེད་བ། བསམ་གཏན་དངོས་གཞི་སྙོམས་འཇུག་རྒྱུད་ལ་ལྡན་མཁན་གྱི་སོ་སོའི་སྐྱེ་བོ་ཞིག་འདུག་བ། ཡོད་རེད་ཡོད་རེད། དེ་འདྲ་བ་དེ་གིས་བསམ་གཏན་དངོས་གཞི་སྒོམ་ཡོང་དུས་ལས་བསགས་ཀྱི་ཡོད་རེད་ཡོད་མ་རེད། རྫོགས་བྱེད་ཀྱི་ལས་བསགས་འཕེན་བྱེད་ཀྱི་ལས་བསགས་ཡོད་མ་རེད་རྒན། བསམ་གཏན་དང་པོ་དངོས་གཞི་ཐོབ་ཚར། བསགས་ཀྱི་མེད་པ་ཡིན་ན་ཁོ་གང་ཟག་གི་བདག་འཛིན་གྱི་དབང་དུ་འགྲོ་བ་རེད་མ་རེད། བསམ་གཏན་དང་པོ་དངོས་གཞི་ ཐོབ་གང་ཟག་གི་བདག་འཛིན་གྱི་དབང་དུ་འགྲོ་བ་རེད་མ་རེད། བསམ་གཏན་དང་པོ་དངོས་གཞི་སྒོམ་ཡོང་དུས། མེད་མེད། གང་ཟག་གི་བདག་འཛིན་གྱི་དབང་དུ་འགྲོ་བ་རེད་མ་རེད། ཇི་སྲིད་གང་ཟག་གི་བདག་འཛིན་གྱི་དབང་དུ་འགྲོ་བ་དེ་སྲིད་དུ་འཕེན་བྱེད་ཀྱི་ལས་གསོག་ འབྲུག་སྒྲ་ལགས། འབྲུག་སྒྲ་ལགས། འཕེན་བྱེད་ལས་བསགས་པ་ཡོད་རེད། བསམ་གཏན་དང་པོ་འཕེན་བྱེད་ལས་བསགས་ཀྱི་མ་རེད། ཨ་ནི་ག་རེ་འདུག་བསམ་གཏན་དངོས་གཞི་འདོད་པའི་སོ་སོའི་སྐྱེ་བོ་ཅིག་ཡོད་རེད་བ། ཨོ་འདི་ག་རེ་འཕེན་བྱེད་ལས་བསགས། འདོད་པ་འཕེན་བྱེད་ལས་བསགས་ཆོག་འདོད་པ་འཕེན་བྱེད་ལས་ག་འདྲ་བསགས་ཀྱི་རེད། འདོད་པ་འཕེན་བྱེད་ལས་བསགས་པ་ལ་འདོད་པའི་ཉོན་མོངས་མངོན་དུ་འགྱུར་དགོས་རེད་བ། འོ་འདོད་པའི་ཉོན་མོངས་མངོན་དུ་མ་གྱུར་པ་ལ་འདོད་པའི་འཕེན་བྱེད་ཀྱི་ལས་བསགས་ཡ་མེད་པ། རྒན་པ་སངས། འདོད་པའི་ཐོག་མ་མ་རེད་ལ་ཆགས་བྲལ་མ་རེད་བ་ནི། རྫོགས་བྱེད་ཀྱི་ལས་བསགས། འདོད་པའི་ཐོག་མ་མ་རིག་པ་ལ་ཆགས་བྲལ་མ་རེད་བ་ནི། འཕེན་བྱེད་ཀྱི་ལས་བསགས་ཀྱི་མི་འདུག་རྫོགས་བྱེད་ཀྱི་ལས་ཐོག་མ་མ་རིག་པ་ལ་ཆགས་བྲལ་ཡོང་གི་མ་རེད་བ། འདོད་པའི་འཇིག་རྟེན་པའི་གོང་མ་སུ་གྱུར་འདོད་ཉོན་ལ་ཆགས་བྲལ་རེད་བ། དེ་བསམ་གཏན་དངོས་གཞི་ཐོབ་རེད་བ། ལས་བསགས་ཆོག་གི་རེད། འདོད་པ་འཕེན་བྱེད་ཀྱི་ལས་བསགས་པ་ལ་འཇིག་རྟེན་པའི་གོང་མ་སུ་གྱུར་འདོད་ཉོན་མངོན་དུ་འགྱུར་དགོས་རེད་བ། དགོས་མ་རེད། ཐོག་མ་མ་རིག་པ་འཇིག་རྟེན་པའི་འདོད་ཉོན་ཡིན་ལབ་ཀྱི་ཡོད། ཐོག་མ་མ་རིག་པ་འཇིག་རྟེན་པའི་གོང་མ་འདོད་ཉོན་ཡིན་པ། ད་དེ་ཤེས་བྱ་གསར་པ་རེད་ཞེས་རྒན་འདུག་ག་ལ་དགོས་ད། བྱས་ཙང་ལ་མི་འདུག་བ་ཟེར། དེ་ནི་རྫོགས་བྱེད་ཀྱི་ལས་བསགས་འཕེན་བྱེད་ཀྱི་ལས་མི་བསགས་ཟེར་ན་ག་རེ། ལས་བསགས། གང་ཟག་བདག་འཛིན་གཞན་དབང་དུ་གྱུར་ནས་དངོས་གཞི་སྒོམ་དུས་ལས་བསགས། འཕེན་བྱེད་ཀྱི་ལས་གསོག་ཟེར་བ། ཇི་སྲིད་གང་ཟག་གི་བདག་འཛིན་གྱི་དབང་དུ་འགྲོ་བ་དེ་སྲིད་དུ་འཕེན་བྱེད་ཀྱི་ལས་གསོག་གང་ཟག་གི་བདག་འཛིན་ཀུན་བཏགས་ཀྱི་ རྫོགས་བྱེད་ཀྱི་ལས་གསོག་ཟེར་མ་རེད་ད། ལམ་རིམ་གང་ཟག་གི་བདག་འཛིན་ཀུན་བཏགས་ཀྱི་འཕེན་བྱེད་ཀྱི་ལས་གསོག་ལ་ཡོད་རེད། རྒན་པ་སངས་ནུས་གྲགས། གང་ཟག་གི་བདག་འཛིན་ཀུན་བཏགས་ཀྱི་ཀུན་ནས་ལས་བསགས་པ་ཡོད་རེད། དེ་ནས་འཕེན་བྱེད་ཀྱི་ལས་ཆགས་ཀྱི་མ་རེད། གང་ཟག་བདག་འཛིན་ཀུན་བཏགས་སྐད་ཆ་བཤད་ཀྱི་ཡོད་མ་རེད། ཇི་སྲིད་གང་ཟག་གི་བདག་འཛིན་གྱི་དབང་དུ་འགྲོ་བ་དེ་སྲིད་དུ་འཕེན་བྱེད་ཀྱི་ལས་གསོག་ཟེར་ལམ་རིམ་ཆེན་མོའི་ནང་གསལ་པོ་ཡོད་བ། དེ་གསོག་རེད། ཨོ་དེ་ཟེར་གྱི་ཡོད། གང་ཟག་གི་བདག་འཛིན་གྱི་གཞན་དབང་དུ་གྱུར་ན། གང་ཟག་གི་བདག་འཛིན་གྱི་གཞན་དབང་དུ་གྱུར་སོང་ན་འཕེན་བྱེད་ཀྱི་ལས་བསགས་པའི་ཆགས་ཀྱི་མ་རེད། ཁྱོད་རང་དེ་ཁྱབ་པ་ཡོད་མ་རེད། གང་ཟག་གི་བདག་འཛིན་གྱི་དབང་དུ་གྱུར་སོང་ན་འཕེན་བྱེད་ལས་བསགས་པས་མ་ཁྱབ། དཔེར་ན་སྲིད་རྩེའི་རྟེན་ཅན་གྱི་གང་ཟག་དེ་སྲིད་རྩེའི་རྟེན་ཅན་གྱི་སོ་སོའི་སྐྱེ་བོ་དེ། སྲིད་རྩེའི་རྟེན་ཅན་སོ་སོའི་སྐྱེ་བོ་དེ། སོ་སོ་སྐྱེ་བོ་ཅིག་ཡོད་རེད། འཕེན་བྱེད་ལས་བསགས་ཀྱི་ཡོད་མ་རེད། སྲིད་རྩེའི་རྟེན་ཅན་གྱི་སོ་སོ་སྐྱེ་བོ་ཅིག་འདུག་ཨང་། དེ་གང་ཟག་བདག་འཛིན་དབང་དུ་སོང་གི་ཡོད་རེད་དེ། འཕེན་བྱེད་ལས་ཀྱིས་གསོག་གི་ཡོད་མ་རེད་དེ། ད་ལྟ་གང་ཅི་སྲེད་པ་དེ་ད་ལྟ་ཐོག་མ་མ་རིག་པ་ཡོད་པ་ཙམ་གྱིས་དེ་རེག་གི་མི་འདུག་པ། དེ་དང་མཉམ་དུ་ག་རེ་དགོས་ཀྱི་འདུག་ཟེར་དུས་ཙམ་པ་ག་རེ་རེད། ས་དེ་ལ་འདོད་པའི་ད་ལྟ་གང་ཅི། ཉོན་མོངས་རགས་པ་དེ་དགོས། ཉོན་མོངས་རགས་པ་གཅིག་གིས་འདི་བྱེད་དགོས་ཡ་གཅིག་གྲོགས་བྱེད་དགོས་ཡ་གཅིག་ལས་བསགས་དུས་ཙམ་པ། བྱས་ཙང་ད་དེ་ཉོན་མོངས་རགས་པ་དེ་ཁྱོན་ནས་མེད་པ་ཡིན་ཙང་། དེ་ནས་དེ་གི་གྲོགས་བྱེད་མཁན་གྱི་ད་གང་ཟག་གི་བདག་འཛིན་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད་པ། དེ་ལ་རོགས་པ་བྱེད་མཁན་གྱི་ནི་ག་རེ་ཟེར་དགོས་རེད། ད་ཉོན་མོངས་རགས་པ་ཅིག་དགོས་འདུག་དགོས་རེད་པ། དེ་ཟེར་ན་རྒན་ཐར་འདོད་ལགས། ལམ་རིམ་ཆེན་པོ་ནང་ལ་ཟེར། སྦྱོར་ལམ་ཆོས་མཆོག་སྦྱོར་ལམ་ཆོས་མཆོག་སྦྱོར་ལམ་ཆོས་མཆོག་ཆེན་པོ་མ་བྱས་ཀྱི་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་ནི་འཕེན་བྱེད་ཀྱི་ལས་གྲངས་ལས་འདས་པ་བསགས་ཡོད་ལབ་རེད་པ། ལགས་སོ་ལགས་སོ། དེ་རྒན་ འཕེན་བྱེད་ཀྱི་ལས་བསགས་ཡ་གི་མཚམས་དེ། ད་རྒན་ ད་ཐེག་ཆེན་ཤེས་ན་བསམ་གཏན་དངོས་གཞི་ འཕེན་བྱེད་ཀྱི་ལས་བསགས་ཡ་གི་མཚམས་དེ་སྦྱོར་ལམ་ཆོས་མཆོག་མན་ཆད་བཞག་པ་རེད། དེ་ག་རང་རེད། ད་ལྟ་ག་སྦྱོར་ལམ་ཆོས་མཆོག་མན་ཆད་གང་ཟག་ཡིན་ན་འཕེན་བྱེད་ལས་བསགས་པས་ཁྱབ་ཟེར་གྱི་ཡོད་མ་རེད། ལས་བསགས་ཀྱི་ས་མཚམས་བཤད་དེ་རེད། འཕེན་བྱེད་ཀྱི་ལས་བསགས་ཡ་གི་མཚམས་དེ་ལས་བསགས་ཀྱི་ས་མཚམས་དེ་བཤད་དེ་རེད། ས་མཚམས། འཕེན་བྱེད་ཀྱི་ལས་བསགས་ཡ་གི་མཚམས་དེ་ གང་ཟག་གི་བདག་འཛིན་གྱི་དབང་དུ་སོང་བ་དེ་སྲིད་དུ་འཕེན་བྱེད་ཀྱི་ལས་བསགས་པ་ཡོད་རེད་ཟེར་ནས་ལབ་ཀྱི་ཡོད་རེད་མ་གཏོགས། ཡིན་ནའི་སྦྱོར་ལམ་ཆོས་མཆོག་མན་ཆད་གང་ཟག་ཡིན་ན་འཕེན་བྱེད་ལས་བསགས་པས་ཁྱབ་པ་ཡོད་མ་རེད། གང་ཟག་གི་འཕེན་བྱེད་ཀྱི་ལས་བསགས་པས་ཁྱབ་རེད་ཟེར་གྱི་ཡོད་མ་རེད་པ། ཚང་སོང་དེ་རེད་པ་དེ། རེད་རེད་རེད། ད་ག་རང་རེད། ད་ག་རང་རེད། ཚང་། རྒན་ཐར་འདོད་ལགས་ཀྱིས་འཕེན་བྱེད་ལས་བསགས་པ་ལ་ཉོན་མོངས་རགས་པ་ཅིག་དགོས་རེད་གསུངས་རེད་པ་ཟེར། རྒན་ཆོས་པས། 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 འཕེན་བྱེད་ལས་བསགས་པ་ལ་ཉོན་མོངས་རགས་པ་ཅིག་དགོས་རེད་གསུང་གི་ཡོད་རེད་པ། ས་འོག་མ་གི་དཔེར་ན་རེད་པ། དཔེར་ན་རེད་པ། རྒན་གྱིས་ད་འདི། རྒན་བླ་མ་གཞུང་ལེན་པ། ད་ཁྱབ་མ་ཁྱབ་སྐད་ཆ་དེ་བཤད་གི་ཡོད་མེད། ད་ལྟ་བཤད་གི་མེད་ད། ད་ལྟ་བསམ་གཏན་དངོས་གཞི་དང་བསམ་གཏན་དང་པོའི་སྟེང་ལ་བསམ་གཏན་དང་པོའི་དངོས་གཞི་སྙོམས་འཇུག་བསྒོམས་ནས་འཁོར་བ་འཕེན་བྱེད་ཀྱི་ལས་བསགས་ཀྱི་རེད་བསགས་ཀྱི་མ་རེད་ཟེར། བསགས་ཀྱི་མ་རེད་ཟེར། བསགས་ཀྱི་མ་རེད་ཟེར། ཉེར་བསྡོགས་སྒོམ་འོང་དུས་བསགས་ལ་དངོས་གཞི་སྒོམ་པ་ལ་མི་བསགས་དེ་ག་རེ་བྱས་རེད་ཟེར་གི་རེད། ག་རེ་བྱས་རེད་ཟེར་ན་བསམ་གཏན་དང་པོ་ཐོབ་པ་ལ་བསམ་གཏན་དང་པོ་ཐོབ་བྱེད་གེགས་དེ་ལ་ཆགས་བྲལ་བྱེད་དགོས་རེད་ཟེར། བསམ་གཏན་དང་པོ་གཅིག་ལས་གསོག་པའི་སྐབས་སུ་འདོད་པའི་ཉོན་མོངས་ལ་ཆགས་པ་མ་བྲལ་བ་ཅིག་དགོས་ཀྱི་རེད། ཨོ་དེ་རེད་དེ། དེ་དགོས་པ་ཡིན། ག་རེ་ཟེར་ན་ལབ་ན། དེ་གྲོགས་དེ་དེ་དགོས་ཀྱི་རེད་ཟེར། ད་གང་ཟག་གི་བདག་འཛིན་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། གྲོགས་དེ་ཆགས་བྲལ་བྱས་ཚར་བ་ཡིན་ཉོན་མོངས་ལ་ཆགས་པ་བྲལ་གྱི་མི་འདུག་ཨ་ནི་བསམ་གཏན་དང་པོ་ཁོ་རང་གིས་བྱས་མི་འདུག་ད་ལྟ་ཡོད་ལབ་དེ་རེད་བ་ནི། གང་ཟག་བདག་འཛིན་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་འདོད་པའི་ཉོན་མོངས་ཕྲ་མོ་ཕྲ་མོ་ཡོད་མ་རེད། ད་གང་ཟག་དཔེར་ན་རེད་བ། ག་རེ་རེད་ཟེར་དུས་ཙམ་པ་འདོད་པ་ལ་འདོད་ཆགས་དང་བྲལ་བའི་གང་ཟག་གི་རྒྱུད་ལ་འདོད་པའི་སས་བསྡུས་ཀྱི་གང་ཟག་གི་བདག་འཛིན་ཡོད་རྩ་ནས་ཟེར་གི་མ་རེད། སྤངས་པ་རེད་པས་ཟེར་ན་མ་རེད། ཡོད་མ་རེད་ཟེར་མངོན་གྱུར་དུ། མེད་མེད་དེ་ཡོད་རེད་ཟེར་གི་མ་རེད། ག་རེ་རེད་ཟེར་ན་ལབ་ན་རེད་བ། དེ་ཉོན་མོངས་དེ། ཉེས་པ་ལས་གྲོལ་ལས་གྲོལ་བ་སེམས་དེ་ག་རེ་ཟེར་བ་རེད། རེད་བ། གོང་ས་ནས་འོག་ས་སྐྱེ་བ་དེའི་ཚེ་ཟེར་ལ་རེད་བ། ད་འདི་ནི་རེད་ད་རེད་བ། ད་དེ་སྐབས་ལྔ་པ་གི་རེད་བ། སྐབས་ལྔ་པ་གསན་ཡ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 ། སྐབས་ལྔ་པ་ནི་དངོས་གཞི་ལས་མ་ཉམས་པ་ཟེར་བ་ཅིག་འདུག་བ། དངོས་གཞི་ལས་མ་ཉམས་པ་ཟེར་ལ་དགོས་མ་རེད། དེ་ཡིག་ཆུང་དེ་ནི་ཡོད་རེད་ཟེར། དེ་དགོས་མ་རེད་ཟེར་ཅི་ཟེར་དེ་རེད། དེ་མ་ཉམས་པ་ཟེར་གཞུག་གུ་བཅུག་བཅུག་ར་མ་བཅུག་པ་བཞག་བྱེད་པ་བཞག་དང་། མེད་མེད་མ་གཞི་མ་བཅུག་པ་བཞག་བྱས་ནས་གཞུག་གུ་བཅུག་བཅུག་བྱེད་ཡིན་ན་མིན་ན་མི་ཤེས་ད། ད་གང་བྱས་མ་བྱས་དེ་ནི་ཡོད་རེད། རེད་བ། བྱས་ཙང་གོང་སའི་དངོས་གཞི་སྙོམས་འཇུག་མ་ཉམས་པའི་རྟེན་ལ་འོག་མའི་ཉོན་མོངས་མངོན་དུ་འགྱུར་དགོས་རེད་མ་གཏོགས་ག་ས་ཉམས་པའི་རྟེན་ལ། མ་ཉམས་པའི་རྟེན་ལ་འོག་མའི་ཉོན་མོངས་མངོན་དུ་འགྱུར་ཤེས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ན་སྲིད་རྩེ་གི་གང་ཟག་གི་རྒྱུད་ལ་ཁམས་གསུམ་གྱི་བདག་འཛིན་ཡོད་པ་ཆགས་ནི་གི་རེད། ཁམས་གསུམ་ས་དགུ་ཐམས་ཅད་ཀྱི་བདག་འཛིན་ཁོའི་རྒྱུད་ལ་ཡོད་དེ། དེ་ཡིན་ན་བདག་འཛིན་རྫས་ཐ་དད་པ་དུ་མ་ཅིག་ཅར་དུ་སྐྱེ་བ་ག་འདྲ་སེ་ཡོང་གི་རེད། བསམ་བློ་ཁྱོན་ནས་མ་བཏང་ན་ཤེས་དེ་རེད་བ་དེ། རེད་བ། རྩ་ཉིད་ནས་ཁྱོན་ནས་མ་བཏང་པས་ཤེས་དེ་རེད་བ། བདག་འཛིན་ཡོང་ན་ག་འདྲ་བྱེད་དགོས་རེད་དེ། ཨ་ལས་གཅིག་ཚིག་གཅིག་ཞུ་ཆོག་ཅེས་རེད་བ། ད་ལྟ་དེ་ཨ་ལས་སྐམ་ཚིག་གཅིག་ལྟོས་དང་། ངས་དེ་ཨ་ལས་དེ་ཚིག་གཅིག་ཞུ་ཆོག་ཅེས། ད་ལྟ་དེ་ཡོད་རེད་བ། གོང་མ་ལས་འདོད་ཆགས་དང་མ་བྲལ་བ། ཁྱོད་རྒྱུད་ལ་ཡང་ཁམས་གསུམ་གྱི་བདག་འཛིན་ཚང་མ་ཅིག་ཅར་དུ་མངོན་དུ་གྱུར་ཏེ་ཡོད་རེད་པས། མ་རེད། ཁྱོད་རྒྱུད་ལ། དེ་དགོས་མ་རེད། དེ་དགོས་མ་རེད། དེ་ཡོད་མ་རེད་ལས། ངས་བདག་འཛིན་འདོད་པའི་བདག་འཛིན་མངོན་དུ་གྱུར་ཏེ་ཡོད་རེད་བ། འདོད་པའི་ཉོན་མོངས་མངོན་དུ་གྱུར་ཏེ་ཡོད་རེད། ཁམས་གོང་གི་བདག་འཛིན་ མངོན་དུ་གྱུར་ཏེ་ཡོད་མ་རེད་བ། རྩ་ཉོན་དྲུག་མངོན་དུ་གྱུར་ཏེ་ཅིག་དགོས་མ་རེད་བ། རེད། ད་དེ་ཞུ་ཆོག་པ་ཅིག་རེད་བ། དཔེར་ན་ཁམས་གོང་གི་བདག་འཛིན་མངོན་དུ་གྱུར་ཏེ་ཡོད་མ་རེད་ཟེར་ཡིན་ད། རྒན་ཐང་སྟོན། རྒན་ཐང་སྟོན། ཁྱོད་རང་གིས་གང་ག་གྱུར་ཏེ་ཡོད་རེད་རྒན་ཐང་སྟོན། རྒན་ཐང་སྟོན། རྒན་ཐང་སྟོན། ད་ལྟ་འདོད་པའི་ཉོན་མོངས། རྒན་ཐང་སྟོན། ད་ལྟ་རྒན་གསུང་ཡ་དེ་འདྲ་པོ་འདྲ་ཅིག་འདུག་ཨ། བྱས་ཙང་། འོག་མིན་གྱི་ཉོན་མོངས་རགས་པ་དེ་ཡོད་དགོས་ངེས་འདྲ་ཅིག་འདུག་བ། དེ་མེད་ན་ནི་སྲིད་རྩེའི་རྟེན་ལ་ཡང་ཨ་ནི་འཕེན་བྱེད་ཀྱི་ལས་བསགས་པ་མེད་པ་གི་ནི་རྒྱུ་མཚན་མེད་ངེས་འདྲ་རེད་འགྲོ། ད་གང་ཟག་བདག་འཛིན་ཡོད་པ་ཙམ་གྱིས་རེད་དགོས་ན་ནི་རེད་བ། གང་ཟག་བདག་འཛིན་གཞན་དབང་དུ་སོང་བ་ཙམ་གྱིས་རེད་དགོས་ན་ནི་དེ་མེད་པའི་རྒྱུ་མཚན་མེད་ངེས་འདྲ་ཅིག་འདུག་དེ་གཅིག་རེད་ཤག་ཡིན་ན་ཡང་ད་ལས་གསར་དུ་བསགས་པའི་ས་མཚམས་དེ་སྦྱོར་ལམ་ཆོས་མཆོག་ཆེན་པོ་མན་ཆད་ཐམས་ཅད་ལ་ཡོད་ཟེར་ལབ་འདུག་ག་རེད་བ། དེ་ཡོད་པ་ཡིན་ན་སྦྱོར་ལམ་ཆོས་མཆོག་ཆེན་པོ་མན་ཆད་ལ་ཡང་ཨ་ནི་དངོས་གཞི་བྱེད་ཀ་མ་ཐོབ་ངེས་ཀྱི་བཞག་ཆོག་གི་ཡོད་རེད་པས་དེ་དོགས་པ་ཅིག་ཡོང་གི་འདུག་བསམ་གཏན་དངོས་གཞི་ལྟ་བུ་ནི་ཆགས་རེད་པ་ད། དངོས་གཞི་གཞན་པ་དེ་ཚོ་མ་ཐོབ་ངེས་ཀྱི་བཞག་ཆོག་གི་ཡོད་རེད་པས་ཟེར་དེ་དོགས་པ་ཅིག་ཡོང་གི་འདུག་ང་ནམ་རྒྱུན་དེ་དོགས་པ་ཡི་ས་འདུག་དེ་འདྲ་ཅིག་ཡོང་གི་ཡོད་ན་བསམ། རེད་བ། དངོས་གཞི་བྱེད་ཀ་མ་ཐོབ། དངོས་གཞི་བྱེད་ཀ་མ་ཐོབ་ངེས་ཀྱི་ཡོད་རེད་པས་ཟེར། བསམ་གཏན་དངོས་གཞི་མ་ཐོབ་ངེས་མི་འདུག་བ་ཟེར། ད་དེ་བཞིན་མ་ལ་སྦྱོར་ལམ་བཞི་པའི་དངོས་གཞི་ཐོབ་དགོས་རེད། ཡོད་མི་འདུག་བ་ཟེར། ད་མེད་ན་ད་སྲིད་རྩེའི་དངོས་གཞི་ལ་སོགས་པ་མ་ཐོབ་ངེས་ཀྱི་ག་འདྲས་བཞག་གི་རེད་ཟེར་ཏེ། རྒན་གར་ཐེག་ཆེན་ཟིན་ག་ཐེག་དམན་ལ་ཡོད་རེད་བ། ཐེག་ཆེན་ལ་ལོར་ཐེག་ཆེན་རེད། ཐེག་ཆེན་བཞག་རེད་ད་གི། ཐེག་ཆེན་བཞག་རེད་མ་གཏོགས་སྦྱོར་ལམ་ཆོས་མཆོག་ཆེན་པོ་མན་ཆད་ཟེར་ཏེ་ཐེག་ཆེན་ལ་མ་གཏོགས་ས་མེད་པ། ཐེག་ཆེན་གྱི་སོ། འོ་དེ་དགོས་ཡག་གི་གནད་འགག་དེ་ག་རེ་ཡིན་ན་ཟེར། ཁོ་ལམ་གྱི་དབང་དུ་བྱས་ནས་ལས་བསགས་མཚམས་ཀྱི་མཚམས་དེ་ལམ་གྱི་མཚམས་སོང་རེད་མ་གཏོགས། དེ་རེད་བ་ཟེར། ཁྱད་པར་བསྟན་པ་མ་ནི། ཁྱད་པར་བསྟན་པ་དེ་མ་རེད་ཟེར་དེ་འདྲ་རེད་ཟེར། དེའི་ནང་ལ་ཨ་ནི་བསམ་གཏན་བཞི་ཀའི་དངོས་གཞི་མ་ཐོབ་ངེས་ཀྱི་བཞག་དགོས་རེད་བ་ད་གང་ཅི། རེད་བ་ད། མ་གཏོགས་ཐེག་ཆེན་ལ། བཞི་ཀའི་དངོས་གཞི་མ་ཐོབ་ངེས་ཀྱི་བཞག་དགོས་རེད་བ་ནི། བཞག་མ་རེད། ཐེག་ཆེན་ལ་བཞག་མ་རེད། བསམ་གཏན་བཞི་ཀ་དངོས་གཞི་མ་ཐོབ་ངེས་ཡོད་མ་རེད། བསམ་གཏན་བཞི་ཀའི་དངོས་གཞི་མ་ཐོབ་ངེས། བསམ་གཏན་བཞི་པའི་དངོས་གཞི་ངེས་པར་ཐོབ་དགོས། ཚོགས་ལམ་ཆེན་པོ་དེ་ཆོས་ཀྱི་ཏིང་ངེ་འཛིན་ཐོབ་ཚར་ར། བསམ་གཏན་བཞི་པའི་དངོས་གཞི་ངེས་པར་ཐོབ་དགོས། མ་བསམ་གཏན་དང་གཟུགས་མེད་དངོས་གཞི་བཞི་ཀ་ལ་བསམ་གཏན་དང་གཟུགས་མེད། བསམ་གཏན་དང་གཟུགས་མེད་ཀྱི་དངོས་གཞི་མ་ཐོབ་མ་རེད། བསམ་གཏན་བཞི་པའི་དངོས་གཞི་ངེས་པར་ཐོབ་དགོས། མཐོང་ལམ་གྱི་སྲིད་གནས་དང་བསམ་གཏན་བཞི་པའི་དངོས་གཞི་ཡོད་རེད་པས་ཟེར་ད། ཐེག་ཆེན་ལ་ཡ། གཟུགས་མེད་དངོས་གཞི་མ་ཐོབ་པའི་ག་འདྲས་བཞག་དགོས་རེད་ད། བསམ་གཏན་དངོས་གཞི་མ་ཐོབ་པའི་མི་འདུག་ཨ་ཟེར་དེ་བས་ད། མི་འདུག་མི་འདུག་འདི་ཅིག་ལབ་ད། གཟུགས་མེད་དངོས་གཞི་མ་ཐོབ་པའི་ག་འདྲས་བཞག་དགོས་རེད་ཟེར་ཏེ། རྒན་ཚེ་བརྟན། རྒན་ཨ་ད་འདི་ལུང་ཅིག་མི་བསྟན་ཡ་འདུག་ད། ཨེ་འདྲས་རེད་འདུག་བ། ང་ཚོ་སྤྱི་དོན་ནང་ལོགས་ལ་འདི་འདྲས་ཡོང་གི་འདུག་བ། བསམ་གཏན་དང་པོའི་རྟེན་ལ་འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་འདོད་ཉོན་མངོན་དུ་མི་འགྱུར་མོད། འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱར་གྱུར་པའི་འདོད་ཉོན་མངོན་དུ་གྱུར་པའི་ཉེས་པ་ལས་གྲོལ་བ་སེམས་ལ་ཟེར། རྒན་ལ་ཕར་ཞུས་དང་། དེ་ཙང་འཇིག་རྟེན་ལས་འདས་པའི་འདི་ཡོད་ཟེར་གྱི་འདུག་རྒན་ཐང་སྟོན་ལ་ཕར་ཞུས་དང་དེ། ལོབ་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 བྱས་སོང་ད་ཕར་ཞུས་དང་འོ་དེ། སྒྲ་གྲ་འགྲིག་ཡ་རྩ་ཉིད་ནས་ཡོད་མ་རེད། མ་ཉམས་པ་མ་ལབ་ན་གྲ་འགྲིག་ཡ་རྩ་ཉིད་ནས་ཡོད་མ་རེད་ད་དེ། དགོངས་འདུས་དཀའ་འགྲེལ་ཡོད། དགོངས་འདུས་དཀའ་འགྲེལ་གྱི་ནང་ལོགས། གྲ་འགྲིག་ཡ་ཡོད་མ་རེད་ད་དེ་དེ། འདི་ལྟར་དེ་འདྲས་ཟེར་དགོས་རེད་བ། པ་སངས་འབྲུག་གྲགས་ལགས། ད་ལྟ་ཁོ་ཚོ་འདོད་པ་ལ། འདོད་པ། ཁོ་ཚོས་དེ། རྒན་ཐང་སྟོན་ཁྱོད་རང་ད་ལྟ་ངས་མ་སོང་། མ་བཅུག་པ་ཡིན་ནའི་ད་ག་རང་འདུག་ཨ་ཟེར། བསམ་གཏན་དང་པོ་དེ་ལ་འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་འདོད་ཉོན་མངོན་དུ་མི་འགྱུར་མོད། འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་ངོ་སྐལ་སྤང་བྱར་གྱུར་འདོད་ཉོན་མངོན་དུ་གྱུར་པས་ཁྱོད་རང་གིས་མེད་ལབ་དེ་ཡིན་པ་ཟེར། མ་བཅུག་ནའི་ད་ག་རང་འགྲིག་གི་ཡོད་རེད། ཁྱོད་རང་གི་དམ་བཅའ་དང་འགལ་འགྲོ་གི་རེད་ཟེར། ཁྱོད་རང་གི་བསམ་གཏན་དང་པོ་དེ་ལ་ཡ་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་སྤང་སུ་གྱུར་པའི་འདོད་ཉོན་མངོན་དུ་གྱུར་པ་མེད་ལབ་ཡིན་པ་ཟེར། ཡོད་པ་ཐ་དད་ལུང་དྲངས་དང་ཟེར་ཏེ། བསམ་གཏན་མ་བཅུག་ནའི་བསམ་གཏན་དང་པོ་གི་སྟེང་ལ། འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་འདོད་ཉོན་མངོན་དུ་མི་འགྱུར་མོད། འཇིག་རྟེན་ལས་འདས་པའི་སྒོམ་སྤང་སུ་གྱུར་པའི་འདོད་ཉོན་མངོན་དུ་གྱུར་པས་ལས་དེ་གིས་གསོས་བཏབ་ཀྱི་རེད། འདྲེན་པ་ལས་གྲོལ་བ་སེམས་སོ་ཟེར་ཡོད་ཨ་ནི། བཅུག་དགོས་ནའི་འདུག་ཨ་ཟེར་ནི། བཅུག་དགོས་ཡ་ནའི་ཡོད་རེད། མ་བཅུག་ནའི་ཡོད་རེད་བ་ཟེར། ཉམས་བསམ་གཏན་དང་པོའི་སྟེང་ལ་ཡོད་རེད་བ། བསམ་གཏན་དང་པོའི་སྟེང་ལ་ཡོད་ཨ་ཚ། ཡོད་ནི་ཚ་ནི་མེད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 ་ཟེར་ག་ཟེར་དེ་ནི། མ་ཉམས་པའི་སྟེང་ལ་ཟེར་དེ་ད་གི་ངོས་ནས། ཡང་དགོས་དེ་ད། ད་གི་བསམ་གཏན་དང་པོ་གི་སྟེང་ལ་ཡོད་ཟེར་ནི་པའི་སྲིད་རྩེའི་སྟེང་ལ་བདག་འཛིན་ཚང་མ་ཅིག་ཅར་དུ་མངོན་དུ་གྱུར་འགྲོ་གི་རེད་ཟེར་ལབ་མཁན་ཁྱོད་རང་ཡིན་པ། བསམ་གཏན་དང་པོ་དངོས་གཞི་མ་ཉམས་པའི་གང་ཟག་རྒྱུད་ལ་འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་འདོད་ཉོན་མངོན་དུ་གྱུར་ཡོད་མཁན་སུ་གཅིག་ཡོད་མ་རེད། ཁྱོད་རང་དེ་ལབ་མཁན་སུ་གཅིག་ཡོད་མ་རེད། བསམ་གཏན་དང་པོ་གི་དངོས་གཞི་ཉམས་ མྱངས་ཚར་མཁན་གྱི་འདོད་པའི་ཉོན་མོངས་ཀྱི་བསམ་གཏན་གྱི་དངོས་གཞི་ལས་མྱངས་ཚར་མཁན་གྱི་གང་ཟག་དེ་ཡི་རྒྱུད་ལ་བསམ་གཏན་དང་པོའི་ཉོན་མོངས་ཡོད་མ་རེད། དེ་ཡོད་ཟེར་མཁན་སུ་གཅིག་མི་འདུག་ཁམས་གསུམ་གྱི་ཉོན་མོངས་གང་ག་ཡོད་ཟེར་དུས་ཁྱོད་རང་ཚོ་རེད་ག་རེ་ཟ། ཁོ་དེ་ཁོ་འདི་འདྲ་ཞྭ་མོ་ཁུར་འཁྱེར་བ་ད། ད་བཤད་ཡ་ཡིན་ད་གི། གང་ཟག་གི་བདག་འཛིན་ཁམས་གསུམ་ས་དགུ་གི་བདག་འཛིན་ཐམས་ཅད་མངོན་དུ་འགྱུར་དགོས་རེད་པས་ཟེར་ནས། ཁྱོད་ལ་ངས་ཁྱོད་རང་རོ་བས། རོ་ཨ་ནི། འདོད་པའི་གང་ཟག་གི་རྒྱུད་ལ་བསམ་གཏན་དང་པོའི་དངོས་གཞི་ཐོབ་པའི་གང་ཟག་གི་རྒྱུད་ལ་འདོད་པའི་གང་ཟག་གི་བདག་འཛིན་དང་བསམ་གཏན་དང་པོའི་གང་ཟག་གི་བདག་འཛིན་གཉིས་ཀ་ཡོད་བཅུག་ན་བསམ་གཏན་གཉིས་པའི་གང་ཟག་གི་རྒྱུད་ལ་དེ་ཡོད་མི་ཆོག་ཆི་རེད། ཁྱོད་རང་གི་ད་གིན་ལབ་ཡིན་པ། ག་རེ་ལབ་ཡིན་པ། བསམ་གཏན་དང་པོ་དངོས་གཞིའི་རྒྱུད་ལ་ལྡན་པའི་འདོད་པའི་གང་ཟག་གི་རྒྱུད་ལ། དེ་བསམ་ན་བཏང་དགོས་རེད་ཟེར། འདོད་པའི་གང་ཟག་རྒྱུད་ལ་བསམ་གཏན་དང་པོ། སེ་ཡ་སེ་ཡ་སེ་ཡ་སེ་ཡ། འདོད་པའི་བསམ་གཏན་དང་པོའི་དངོས་གཞི་ཐོབ་ལ་མ་ཉམས་པའི་གང་ཟག་གི་རྒྱུད་ལ་འདོད་པའི་ཉོན་མོངས་མངོན་དུ་འགྱུར་ཆོག་གི་ཡོད་པ་ཡིན་ན། བསམ་གཏན་གཉིས་པའི་གང་ཟག་གི་རྒྱུད་ལ་འདོད་པའི། ཡོད་རེད་ཟེར། ཡོད་རེད་བ། ནི་ཁམས་གསུམ་ས་དགུའི་ཉོན་མོངས་འདུག་བ་ད། ག་རེ་ཁམས་གསུམ་ས་དགུ་ཡོད་དགོས་ཡ་མ་རེད། འདུག་བ་ཟེར་ག་རེ་མེད་རེད་ད། སྲིད་རྩེ་ཡོད་ཁྱབ་པ་ཡོད་མ་རེད། ག་རེ་བྱས་མེད་རེད། སྲིད་རྩེ་ཡོད་པའི་ཁྱབ་པ་ཡོད། སྲིད་རྩེ་དངོས་གཞི་མ་ཐོབ་མཁན་ལ་ཡོད་མ་རེད། སྲིད་རྩེ་དངོས་གཞི་ཐོབ་པའི་གང་ཟག་ལ་ཟེར། ཡ་ཡ་འགྲོ་དགོས་རེད། ཡ་ཡ་འགྲོ་དགོས་རེད། སྲིད་རྩེའི་དངོས་གཞི་ཐོབ་པའི་གང་ཟག་གི་རྒྱུད་ལ། གོང་མའི་གོང་མའི་གི་ཉོན་མོངས་མངོན་དུ་གྱུར་བ་ལ་འོག་མའི་འོག་མའི་གི་ག་ཟེར་རེད་བ། སྲིད་རྩེ་དངོས་གཞི་ཐོབ་པའི་གང་ཟག་གི་རྒྱུད་ལ་སེ་ཡ་སེ་ཡ། སྲིད་རྩེའི་དངོས་གཞི་ཐོབ་པའི་གང་ཟག་གི་རྒྱུད་ལ་རེད་བ། སྲིད་རྩེའི་དངོས་གཞི་ཐོབ་པའི་གང་ཟག་གི་རྒྱུད་ལ་ཁམས་གསུམ་ས་དགུ་ཡི་ཉོན་མོངས་དེ་ཡོད་རེད་བ། ཡོད་ཆོག་གི་རེད། ཡོད་རེད་བ། ཁམས་གསུམ་ས་དགུ་ཡི་བདག་འཛིན་ཡོད་རེད་བ། ཡོད་རེད། འདོད་པའི་སྲིད། བདག་འཛིན་མངོན་དུ་འགྱུར་གྱི་ཡོད་རེད་བ། ཡོད་རེད་ཡོད་རེད། གང་ཟག་གཅིག་གི་རྒྱུད་ལ། གང་ཟག་གཅིག་གི་རྒྱུད་ལ་ཡོད་རེད། ཡོད་རེད་བ། རྒྱུད་གཅིག་ལ་དུས་གཅིག་ཏུ་གང་ཟག་གི་བདག་འཛིན་དགུ་ཙམ་མངོན་དུ་འགྱུར་ཡ་ཡོད་རེད་བས། ཡོད་མ་རེད་ཟེར་ཏེ། ག་རེ་ཡོད་མ་རེད། རྒྱུད་གཅིག་ལ་དུས་གཅིག་ཏུ་ཡོད། དུས་གཅིག་ཏུ་དགོས་ཡ་ཡོད་མ་རེད་བ། དུས་གཅིག་ཏུ་ག་རེ་བྱས་ནས་དགོས་མ་རེད་ཟེར། བསམ་གཏན་དང་པོ་སྲིད་རྩེའི་གང་ཟག་རྒྱུད་ལ་འདོད་པའི་བདག་ག་རེ་ཟེར་འདོད་པའི་བདག་འཛིན་མངོན་དུ་གྱུར་བ་ཡོད་རེད། ག་རེ་བྱས་ནས་བྱེད་ཀྱི་མ་རེད་ཟེར། ཆ་ཚང་མངོན་དུ་གྱུར་ཡ་ཡོད་རེད། དུས་གཅིག་ཏུ་འདོད་པའི་སྲིད་རྩེའི་གང་ཟག་རེད་བ། འདོད་པའི་སྲིད་རྩེའི་གང་ཟག་གི་བདག་འཛིན་མངོན་དུ་འགྱུར་ཡ་འདུག་བ། ཡོད་རེད། འདོད་པའི་སྲིད་རྩེ་གི་ཉོན་མོངས་རགས་པ་ག་ཚོད་དགོས་རེད་ད། ཉོན་མོངས་མངོན་དུ་འགྱུར་ཡ་ཡོད་རེད་བ། ཉོན་མོངས་མངོན་དུ་འགྱུར་ཡ་ཡོད། ད་ག་རེ་བྱས་ནས་ལས་བསགས་ཡ་ཡོད་མ་རེད། ག་རེ། ད་འདི་གོང་མ་འཕེན་བྱེད་ལས་བསགས་པ་ལ་ཡིན་གཅིག་མིན་གཅིག་དགོས། ཨ་ནི་འོག་མ་ད་ག་རང་དགོས་པའི་རྒྱུ་མཚན་ག་རེ། འདོད་པའི་སྲིད་རྩེ་གི་ཐོག་མ་མ་རིག་པ་མངོན་དུ་གྱུར་བ་མེད་པའི་ཕྱིར། མེད། བསམ་གཏན་གཉིས་པ་འཕེན་བྱེད་ཀྱི་ལས་བསགས་པ་ལ་ཐོག་མ་མ་རིག་པ་བསམ་གཏན་དང་པོ་སྲིད་རྩེ་ཡིན་དགོས་ག་རེ་ཆགས་རེད་དེ་ནི། འདི་དཔེ་ལ་ད་དེ། ད་འགྲིག་སོང་ར་འཕྲོད་སོང་ཨ། བསམ་གཏན་གཉིས་པ་འཕེན་བྱེད་ཀྱི་ལས་བསགས་པའི་ཐོག་མ་མ་རིག་པ་དེ་བསམ་གཏན་དང་པོ་སྲིད་རྩེ་ཡིན་དགོས་ག་རེ་ཆགས་རེད་དེ་ནི། འདོད་པའི་གང་ཟག་བདག་འཛིན་མངོན་དུ་འགྱུར་གྱི་ཡོད་ན། འདོད་པའི་གང་ཟག་གི་བདག་འཛིན་མངོན་དུ་འགྱུར་གྱི་ཡོད་རེད། སྲིད་རྩེའི་གང་ཟག་གི་རྒྱུད་ལ་རེད་བ། ཡོད་རེད་ཟེར། བྱས་ཙང་ཁམས་གསུམ་ས་དགུ་ཐམས་ཅད་ཀྱི་ཉོན་མོངས་མངོན་དུ་འགྱུར་གྱི་ཡོད་རེད་བ། ཡོད་རེད་ཟེར། ཡོད་ན་ཅིག་ཅར་དུ་མངོན་དུ་མི་འགྱུར་ཡ་ག་རེ་བྱས་རེད། ཅིག་ཅར་མངོན་དུ་འགྱུར་དགོས་ཡ་ཡོད་མ་རེད་བ། ག་རེ་བྱས་ནས་འགྱུར་དགོས་མ་རེད་ང་ཚོའི་རྒྱུད་ལ་བུམ་འཛིན་རྟོག་པ་སྐྱེ་ཡ་ཡོད་རེད། ཀ་འཛིན་རྟོག་པ་སྐྱེ་ཡ་ཡོད་རེད། ཅིག་ཅར་དུ་བྱེད་ཀྱི་འདུག་ཡ་ནི། ཅིག་ཅར་དུ་བྱེད་ཀྱི་འདུག་ཡ་ཟེར་ནི་ག་རེ་ཟེར་གྱི་ཡོད་རེད། ཅིག་ཅར་དུ་སྐྱེ་ཡ་དང་། དེ་བདག་འཛིན་བྱེད་སྟངས་དེ་འདྲ་རེད་པས། ཁྱོད་རྒྱུད་ལ་བུམ་འཛིན་རྟོག་པ་སྐྱེ། བདག་འཛིན་བྱེད་སྟངས་དེ་འདྲ་རེད་པས་ཟེར། བུམ་འཛིན་རྟོག་པ་སྐྱེ་ཡ་ནང་བཞིན་རེད། བུམ་འཛིན་བྱེད་སྟངས་དེ་འདྲ་ནང་བཞིན་རེད་ཟེར་དེ་ཧམ་པ། བུམ་འཛིན་རྟོག་པ་སྐྱེ་ཡ་ནི་བདག་འཛིན་བྱེད་སྟངས་གཅིག་པ་རེད་མ་གཏོགས་ག་རེ་ཡོད་རེད། ད་ག་རེ་རེད་ཟེར་དུས་ཙམ་པ་རེད་བ། གང་ཟག་གི་དང་འདོད་པའི་སྲིད་རྩེའི་གང་ཟག་གི་བདག་འཛིན་མངོན་དུ་གྱུར་ནས་གང་ཟག་འདོད་པའི་སྲིད་རྩེའི་ལས་བསགས་ཡོད་རེད་བ། ཆོས་ཅན་ག་བ་ལ། སྲིད་རྩེའི་རྟེན་ཅན་གང་ཟག་དེ་ཡིན། ག་རེ་བྱས་ནས་མེད་རེད། ཨོ་ཡོད་མ་རེད། མེད་ག་རེ་རེད་ཟེར། མེད་ཨ་ད་ག་རེ་ཟེར་ན་རང་རང་གི་འཕེན་བྱེད་ཀྱི་སས་བསྡུས་ཀྱི་ལས་བསགས་པ་ལ་ཉོན་མོངས་རགས་པ་མངོན་དུ་གྱུར་དགོས། འཕེན་བྱེད་དགོས་མ་རེད། ལས་བསགས་མེད་པ་ག་རེ་རེད་ཟེར། ཇི་ལྟར་ལས་བསགས་ཡོད་རེད་ཟེར། ཡོད་རེད་བ། སྲིད་རྩེའི་ལས་ལ་དེ་རེད་བ། ཅི་ཞིག་དེ་རེད། ཡོད་རེད་བ་ཟེར། ལས་བསགས། སྲིད་རྩེའི་རྟེན་ལ་འདོད་པའི་ལས་གསར་དུ་བསགས་པ་ཡོད་རེད་བ། ཡོད་རེད་ཡོད་རེད། འདོད་པའི། ཡོད་རེད་ཡོད་རེད། ངས་ད་དུང་ངས་ཞུ་དགོས་ར། ངས་རྒྱ་མཚོ་ལ་འདི་ཡིན་ད་ག་རེ་ཟེར། ངས་ད་དུང་། ད་དེ་འདྲས། འཕེན་བྱེད་ལས་བསགས་པ་ཡོད་མ་རེད་ཟེར་ན་རེད་བ། ད་ཁོས་ཀྱི་འདོད་པ་འཕེན་བྱེད་ཀྱི་ངན་སོང་འདོད་པའི་ངན་སོང་གསུམ་པོ་གང་རུང་འཕེན་བྱེད་ཀྱི་ལས་བསགས་ཀྱི་མ་རེད། གང་ཡིན་ཟེར་ན་གོ་ལོག་མཛད་ཀྱི་མ་རེད་བ། སྡིག་པ་ནི་བསགས་ཀྱི་མ་རེད་བ། བསོད་ནམས་མ་ཡིན་པའི་ལས་ཁོས་བསགས་ཀྱི་མ་རེད། ད་བསོད་ནམས་ཀྱི་ལས་བསགས་པ་བྱེད་པ་ལ་ཁོས་འཆར་གཞི་རེ་ཞིག་དགོས་ཀྱི་ཡོད་རེད་ད། མ་སྐྱེ་ཡ་གི་ཁོ་ལ་འདོད་པ་རྩ་ནས་ཡོད་མ་རེད་ད་ཁོ། སྲིད་རྩེ་རྟེན་ཅན་གྱི་ལྷ་དེ་ཁོ་ཡར་ཅིག་འགྲོ་ཐུབ་ན་བསམ་གྱི་རེད་མ་གཏོགས། ད་དེ་ནས་མར་འགྲོ་ཡ་དེ་ཁོ་མི་དགེ་དེ་སྡུག་བསྔལ་ཡོད་པ་ཧ་གོ་ཚར་བ་ཡ། ངས་མདང་རྒྱུ་མཚན་གསུངས་པ་ནང་བཞིན་མར་བདེ་འགྲོ་མི་སྐྱེ་ཡ་འཕེན་བྱེད་ལས་བསགས་ཡ་ལ་མར་འགྲོ་ཡ་ཁོ་འདོད་པ་རྩ་ནས་ཡོད་མ་རེད། ཁོ་མར་འགྲོ་ཡ་གི་འདོད་པ་ཡོད་མ་ཆ་རྐྱེན་ཅིག་འགྲོ། ད་འདོད་པའི་ང་ཚོ་འདོད་པའི་ལྷ་དང་མི་གི་དེ་འདྲའི་གོ་འཕང་ཅིག་དོན་དུ་གཉེར་གྱི་མ་རེད་ཁོ། དེའི་ཆེད་དུ་ཁོས་ཚུལ་ཁྲིམས་སྲུང་དགོས་ཀྱི་རེད་བ། ད་ཁོ་རང་མར་ཟག་ཡ་གི་དངངས་སྐྲག་ཡོད་རེད་ཁོ། ད་ལས་དབང་གིས་ཟག་འགྲོ་གི་རེད་མ་གཏོགས་སྔོན་གྱི་ཏིང་འཛིན་འཕེན་པ་ཟད་པ་ན། ཨ་ནི་ག་རེ་ཟ། སླར་ཡང་འོག་ཏུ་ལྟུང་བ་ཉིད་དུ་འགྱུར་ཟེར་བྱམས་པའི་མདོ་ཆེན་ལས་རེད་བ། སྔོན་གྱི་ཏིང་ངེ་འཛིན་འཕེན་པ་ཟེར་དུས་ཁོ་རང་དབང་མེད་པར་མར་ཟག་འགྲོ་བ་རེད་མ། ང་ཚོ་ངན་སོང་སྐྱེ་ཡ་ནང་བཞིན་བྱས་ནས་མར་ཟག་འགྲོ་བ་རེད་མ་གཏོགས། རྒན་གྱིས་བྱས་པ་ཡིན་ན་གང་ཟག་གི་བདག་འཛིན་ཁམས་གསུམ་ས་དགུ་གི་བདག་འཛིན་ཐམས་ཅད་ཡོད་ཟེར་ནས་ལབ་ཡིན་པས། ད་འདི་ལྟ་ཡ་ཡིན་རོ། འདི་ལྟ་ཡ་ཡིན། དེ་ཡོད་རེད་པས། འདི་ལྟ་ཡ་ཡིན། ད་ལྟ་བདག་འཛིན་དེ་ཚོ་ག་འདྲའི་སྒོ་ནས་ཁྱབ་པ་བཞག་ཡོད་རེད། སྤྱིར་བཏང་ནས་འདོད་པའི་སས་བསྡུས་ཀྱི་གང་ཟག་གི་བདག་འཛིན། འདོད་པའི་གང་ཟག་གི་རྒྱུད་ལ། གང་ཟག་བདག་འཛིན། གཟུགས་ལྟ་བུ་གཅིག་ལ་དམིགས་ནས་དེ་བདག་འཛིན་དེ་ཚོ་ད་དམིགས་པའི་སྒོ་ནས་བཞག་གི་རེད། རྣམ་པའི་སྒོ་ནས་བཞག་གི་རེད། གྲོགས་ཀྱི་སྒོ་ནས་བཞག་གི་རེད། དེ་དང་པོ་ཧ་གོ་དགོས་འདུག་ག་རེ་རེད་ཟེར་དུས་ཙམ་པ་གཞུང་ཁོ་རང་ནས། རེད་བ། འོག་མའི་རྟེན་ལ་འོག་མའི་ཉོན་མོངས་མངོན་དུ་གྱུར་ཡོད་པ་བཤད་པ་ནི་ཆོས་མངོན་པའི་གཤིས་ལུགས་དང་མི་མཐུན་ཞིང་། རིགས་པས་ཀྱང་མི་ཐོགས་པས་གོང་མ་ནས་འོག་མ་སྐྱེ་བ་ལ་མི་འགྲིག་གོ་ཟེར་ནས་ལབ་རེད། ད་དཔེ་ཅན་གྱི་དངོས་གཞི་ལས་མ་ཉམས་པ་ཟེར་ནས་ལབ་དགོས་ཡ་དེ་རེད། མ་གཞི་ད་འདིའི་ནང་ལ་ཡ་རེད་བ། འདིའི་ནང་ལ་ཡ་འདིའི་ནང་ལ་ཡ་ང་ཚོ་སྔོན་ལ་ཨ་ལས་ཧ་གོ་དགོས་ཡ་ཅིག་ག་རེ་ཟེར་ན། བསམ་གཏན་དང་པོའི་གང་ཟག་གི་རྒྱུད་ལ་ད་ངས་ཕར་བཏང་མངོན་པ་ཀུན་བཏུས་དང་མངོན་པ་མཛོད་གཉིས་ཀ་དང་འགལ་བ། ད་རྒན་ཐར་འདོད་ཉན། ངས་གཅིག་ཕར་བཏང་དགོས། རྒན་རྒྱ་མཚོ་སྐུ་མཁྱེན། ང་གཅིག་ལ་ཅིག་ད། རྒན་རྒྱ་མཚོ་ལྟོས་ང་ག་རེ་ཟེར་ལབ་ན་སྤྱིར་བཏང་གི་འདོད་པའི་སས་བསྡུས་ཀྱི་གང་ཟག་བདག་འཛིན་ཟེར་དུས་ཙམ་པ་ལ་འདོད་པའི་སས་བསྡུས་ཟེར་ནས་ག་འདྲས་སེ་བརྩི་གི་ཡིན་ཟེར་ཏེ། དཔེར་ན་ཁམས་གསུམ་ཀ་ལ་དམིགས་པའི་བདེན་འཛིན་ཡོད་པའི་ཕྱིར་གསུང་སྟངས་ལ་བལྟས་ན་དམིགས་པའི་ཆ་ནས་བཤད་དེ་ངེས་ནས་འདུག་ཨ་ཟེར་ཏེ། རེད་བ། ཨ་ནི་སྤང་བྱ་མཐའ་དག་གི་ས་མཚམས་བརྩི་བ་མ་ཡིན་ཏེ། ཨ་ནི་ཁམས་གསུམ་ཀ་ལ་དམིགས་པའི་བདེན་འཛིན་ཡོད་པའི་ཕྱིར་ལབ་ཙམ་དམིགས་པའི་ཆ་ནས་བཤད་དེ་ངེས་ནས་འདུག་ཨ་ཟེར། རེད་བ། འདོད་པའི་གང་ཟག་གི་རྒྱུད་ལ། དེ་ལབ་པ་ཡིན་ན་ནི་སྲིད་རྩེ་དེ་ནི་སྲིད་རྩེ་གི་རྟེན་ཅན་གྱི་གང་ཟག་རྒྱུད་ལ་འདོད་པ་ལ་དམིགས་པའི་གང་ཟག་བདག་འཛིན་ཡོད་རེད་བ་ད། ས་མཚམས་བརྩི་བ་མ་ཡིན་ཏེ་ཟེར་བ། ཁམས་གསུམ་ཀ་ལ་དམིགས་པའི་བདེན་འཛིན་ཡོད་པའི་ཕྱིར་གསུང་སྟངས་ལ་བལྟས་པ་ནི་དམིགས་པའི་ཆ་ནས་བཤད་དེ་ངེས་ནས་འདུག་ཨ་ཟེར། དེ་ཡིན་ན་ད་ཡོད་མི་ཆོག་པ་ཕྱིན་མི་འདུག་ཨ་དེ། རེད་བ་ཡ། སྲིད་རྩེའི་རྟེན་ལ་འདོད་པའི་སས་བསྡུས་དེ་གང་ཟག་བདག་འཛིན་ཡོད་མི་ཆོག་པའི་རྒྱུ་མཚན་ཕྱིན་མི་འདུག་ཨ། བསམ་གཏན་དང་བསམ་གཏན་བཞི་འདོད་པ་གཟུགས་མེད་བཞི་དེ་ཚོ་གི་སས་བསྡུས་ཀྱི་བདག་འཛིན་དེ་ཚོ་ག་རེ་སྒོ་ནས་ཁྱད་པར་བཞག་ཡོད་རེད། དམིགས་པ་རྣམ་པ་དྲུག་དེ་བྱེད་པ་པོ་རིགས་ཀྱི་བཤད་མ་ཐུབ་ན། ཨ་ནི་བྱང་ཐང་ལམ་ཁ་གི་སོ་ན་ཆགས་ཡོད་རེད། དེ་ཁྱེད་རང་པོ་ཏོར་ཞུ་གི་ཡིན། ད་ལྟ་ག་རེ་རེད་ཟེར་དུས་ཙམ་པ། གོང་མའི་སྲིད་རྩེ་ཡི་རྟེན་ལ་འོག་མའི་ཕུང་པོ་ལ་དམིགས་པའི་བདག་འཛིན་ཅན་ཡོད་རེད་ལབ་ཡིན་པས། བསམ་གཏན་དངོས་གཞི་ཐོབ་ཚར་མཁན་གྱི་བསམ་གཏན་དང་པོའི་རྟེན་ཅན་ལྷ་ཡོད་རེད་བ། རེད་བ། དེ་གི་བསམ་གཏན་དངོས་གཞི་སྙོམས་འཇུག་བསྒོམས་ནས། གོང་མའི་སྲིད་རྩེ་གི་རྟེན་ཅན་གྱི་ལྷ་ཡི་རྒྱུད་ལ་འདོད་པའི་ཕུང་པོ་ལ་དམིགས་ནས་བདག་འཛིན་ཅན་ཡོད་རེད་ཟེར་ཡིན་པས། ཡོད་དེ། དེ་ལྟ་ཡོད་རེད་ནི། ག་ཡོད་དེ་ཡོད་མེད་པ་དེ་ག་རེ་ཟེར་ན། གོང་མའི་འོག་མ་ཉོན་མོངས་ཀྱི་འོག་མ་ལ་དམིགས་པ་ཡོད་མ་རེད་བ། ཁོ་ཆོས་དངོས་པོའི་གཤིས་ལུགས་རེད་བ་དེ། གོང་མའི་སྲིད་བསྡུས་གྱུར་བ། གོང་མའི་སྲིད་བསྡུས། གོང་མའི་སྲིད་བསྡུས་ཟེར་ཨ་ལས་སྲིད་རྩེའི་རྟེན་ཅན་གྱི་ཉོན་མོངས་ཀྱི་ཟེར་གོ་རེད་ད། སྲིད་རྩེའི་རྟེན་ཅན་གང་ཟག་གི་རྒྱུད་ཉོན་མོངས་དེ་གི། རྒྱུད་ཀྱི་གང་ཟག་ལ་ན་སྲིད་བསྡུས་མི་ཆགས་དགོས་མ་རེད། ཁོའི་རྒྱུད་ཀྱི་ཉོན་མོངས་དེ་ལ་ཁོའི་སྲིད་བསྡུས་མི་ཆགས་དགོས་མ་རེད་ད། མེད་ཟེར་གི་ཡོད་མ་རེད། སྲིད་རྩེའི་རྟེན་ཅན་གང་ཟག་གི་རྒྱུད་ཀྱི་ཉོན་མོངས་ཅིག་འདུག་ཨ། དེ་ཉོན་མོངས་དེ་གི་ད་ལྟ་འདོད་པའི་ཉོན་མོངས་ཡོད་ཟེར་བ་རེད་བ། ཡོད་རེད་བ། དེ་ཡིན་ན། གོང་མའི་གི་ཉོན་མོངས་ལས་སླ་པོ་བྱས་ན་ལས་ང་ཚོ་ར་འཕྲོད་པོ་བྱས་ན་སྲིད་རྩེ་ཕར་གཡུག་ཞོག་བསམ་གཏན་དང་པོ་ལྷ་ཡི་རྒྱུད་ལ་འདོད་པའི་སས་བསྡུས་ཀྱི་ཉོན་མོངས་ཡོད་ལབ་ཚར་བ། སུས་ལབ་ཚར་རེད། སྤྱི་དོན་ནང་ལོགས་ལ། ལབ་ཡོད་མ་རེད། ཁྱོད་རང་དེ་ལུང་དྲངས་དང་ནི། ལུང་ག་དྲངས་དེ་ཆེ་ཟེར་ཏེ། མ་ཉམས་པ་ཟེར་ལབ་རེད་ཟེར། མ་ཉམས་པ་གང་ཟག་རྒྱུད་ལ་ཡོད་ཟེར་མེད་ཟེར་བ་ད་ཁྱོད་རང་ག་ལབ་གི་ཡོད། ཡང་དངོས་གཞི་མ་ཉམས་པ་ཟེར་སྐོར་དང་། དངོས་གཞི་མ་ཉམས་གང་ཟག་རྒྱུད་ལ་ཡོད་ཟེར་གི་ཡོད་མེད་ཟེར་གི་ཡོད། རེད་ཟེར་ག་དུས་ཡིན་ན། ཁྱོད་ཆ་སྟོང་ཉ་སྟོང་གཏོང་ཡ་དེ་དགའ་པོ་ཞེ་པོ་ཅིག་འདུག་ཅིག་ག་རེ། སྲིད་རྩེ་མ་ཉམས་པའི་རྟེན་ལ་ཟེར་ལབ་དགོས་རེད་ཟེར། སྲིད་རྩེ་མ་ཉམས་པའི། དངོས་གཞི་མ་ཉམས་པའི་རྟེན་ལ། དངོས་གཞི་མ་ཉམས་པའི་རྟེན་ལ་ག་རེ་ཡོད་ཟེར་ག་རེ་མེད་ཟེར་གི་ཡོད་ཁྱོད་རང་། སྲིད་རྩེ་དངོས་གཞི་མ་ཉམས་པའི་རྟེན་ལ་འདོད་པའི་ཉོན་མོངས་མངོན་དུ་གྱུར་ཡ་ཡོད་མ་རེད་ལེ། ཨ་ནི་ག་རེ་ཡོད་ཟེར་གི་ཡོད་རེད་ག་ཟེར་ད། ཉམས་པའི་རྟེན་ལ་ཡོད་རེད་ལབ་དགོས་རེད། ཉམས་པའི་རྟེན་ལ་ཡོད་རེད་ལབ་དགོས་རེད། ཉམས་པའི་རྟེན་ལ་ཡོད་ཟེར་ན་འགྲིག་གི་འདུག་ཉམས་པའི་རྟེན་ལ་ཡོད་ཨ་ཐལ། ཡོད་རེད་བ། བསམ་གཏན་དང་པོ་རྟེན་ཅན་ཡིན་པའི་ཕྱིར། ཡིན་པའི་ཕྱིར། བསམ་གཏན་དང་པོ་རྟེན་ལ་འདུག་ཨ་ནི། འདོད་པའི་བྱས་ཙང་། འདུག་ཨ་ཟེར་དེ་ནི། མ་ཉམས་པའི་རྟེན་ལ་ཟེར་དེ་རེད་ཟེར་པ་རྒྱ་དེ། རྒན་ཐར་འདོད། གོང་མའི་རྟེན་ལ་འོག་མའི་ཉོན་མོངས་ཅན་ལ་ཨ་ཡོད་ཟེར། རྒན་ཐར་འདོད། ད་དེ་དགོངས་པ་མ་བླངས་དགོས་པ། བསམ་གཏན་དང་པོའི་དངོས་གཞི་མ་ཉམས་པའི་རྟེན་ལ་འདོད་པའི་ཉོན་མོངས་མངོན་དུ་གྱུར་མེད་ཨ་ཐལ། བསམ་གཏན་དང་པོའི་ལྷ་ཡིན་ན་འདོད་པའི་སས་བསྡུས་ཉོན་མོངས་མེད་པས་ཁྱབ་ཐལ་ལན་རྒྱག་དང་། བསམ་གཏན་དང་པོའི་ལྷ་ཡིན་ན་མ་ཁྱབ། ཚ་བསམ་གཏན་དང་པོ་ལྷ་ཡི་རྒྱུད་ལ་འདོད་པའི་སས་བསྡུས་ཀྱི་ཉོན་མོངས་མངོན་དུ་གྱུར་ཡ་ཡོད་ཐལ། སྲིད་རྩེའི་རྟེན་ཅན་གང་ཟག་གི་རྒྱུད་ལ་འདོད་པའི་སས་བསྡུས་ཀྱི་ཉོན་མོངས་མངོན་དུ་གྱུར་ཡ་ཡོད་ཐལ། ཅིའི་ཕྱིར། མེད་དེ། སྲིད་རྩེའི་རྟེན་ཅན་གྱི་དངོས་གཞི་མ་ཉམས་པ་རེད་པ། གང་ཅི་སྐད་ཆ་བཤད་ཀྱི་མ་རེད། སྲིད་རྩེའི་རྟེན་ཅན་གྱི་རྒྱུད་ལ། ཡོད་རེད། ཉོན་མོངས་ཉམས་པ་ལ་ཡོད་རེད། ཨ་ནི་སྲིད་རྩེ་འདོད་པ་ལ་མ་སྐྱེས་དུས། ཉོན་མོངས་མངོན་དུ་གྱུར་བ་འདོད་ཡོད་རེད་ཟེར། བསམ་གཏན་དང་པོ་ལྷ་ཡི་རྒྱུད་ལ་འདོད་པའི་སས་བསྡུས་ཀྱི་ཉོན་མོངས་མངོན་དུ་གྱུར་བ་མེད་ཐལ། ཅིའི་ཕྱིར། ཡོད་ཐལ། སྲིད་རྩེའི་རྟེན་ཅན་གྱི་ལྷ་ཡི་རྒྱུད་ལ་ཡོད་ཐལ། ས་ནི་ག་རེ་མེད་ལ་དེ་ཝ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 ་ཅི་ཟེར་དེ་ཡོད་ཡོད་པ་རེད་དེ། སྲིད་རྩེ་ནི་འདོད་པ་ལ་ སྐྱེས་པའི་བདག་འཛིན་ཡོད་ཐལ། སུས་ལྟ་དགོས་རེད་བ། དངོས་གཞི་མ་ཉམས་པ་ཟེར་དགོས་རེད། སྲིད་རྩེའི་རྟེན་ཅན་གྱི་གང་ཟག་གི་རྒྱུད་ལ་ཁམས་གསུམ་པ་གི་བདག་འཛིན་ཡོད་ཐལ། ཅིའི་ཕྱིར། འདོད་པའི་སས་བསྡུས་ཀྱི་བདག་འཛིན་མེད་ཐལ། འདོད་པའི་སས་བསྡུས་བདག་འཛིན་མེད་ཅིའི་ཕྱིར། གཟུགས་ཀྱི་སས་བསྡུས་བདག་འཛིན་མེད་ཐལ། ད་ཐུང་། མེད་དེ། མེད་དེ། འདོད་པའི་ཉོན་མོངས་མངོན་དུ་གྱུར་ཚར་ཕྱིར། དེ་དང་ཡོད་མ་རེད་དེ། འདོད་པའི་ཉོན་མོངས་མངོན་དུ་གྱུར་ཚར་དུས་ཁམས་གསུམ་བདག་འཛིན་ག་འདྲ་སེ་སླེབས་ཀྱི་རེད། དེ་དེ་གཅིག་པ་ཆགས་འགྲོ་གི་ད། སྲིད་རྩེ་ནས་གཟུགས་ལ་སྐྱེ་མཁན་ཡོད་རེད་བ་རེད་བ། སྲིད་རྩེ་ནས་གཟུགས་ལ་མར་སྐྱེ་མཁན་ཡོད་རེད་བ། དེ་དམ་ཆོས་རྒྱལ་མཚན་ལན་རྒྱག་ སྲིད་རྩེ་ནས་གཟུགས་ལ་མར་སྐྱེ་མཁན་ཡིན་ན་ཡོད་རེད། དེ་ག་རང་ཡོད་རེད། སྲིད་རྩེ་གཟུགས་ལ་སྐྱེ་མཁན་གང་ཟག་དེ་ཆོས་ཅན། གང་ཟག་གི་བདག་འཛིན་ཡོད་རེད། གཟུགས་ཀྱི་རྟེན་ཅན་གྱི་ཉོན་མོངས་མངོན་དུ་གྱུར་ནས་སྐྱེ་བ་མ་ཡིན་པར་ཐལ། སྲིད་རྩེ་ནས་གཟུགས་ལ་སྐྱེ་བའི་ཚེ་རེད་བ། སྐྱེ་བའི་སྲེད་པ་གང་ཡིན་པ་དེ་ནི་མངོན་པར་འདུ་བྱེད་ཉོན་མོངས་པ་ངེས་པར་དེས་ཟིན་པ་ཡིན་དགོས་རེད་བ། ཡ། སྲིད་རྩེའི་རྟེན་ཅན་གང་ཟག་གཟུགས་ནས་སྐྱེ་བ་ལེན་པ་དེའི་ཚེ། འདོད་པའི་ཉོན་མོངས་ཡོད་མ་རེད། ཁ་དྲོ་ཆུ། གཟུགས་ལ་སྐྱེ་བ་ལེན་པ་ཡོད་ཕྱིར། གཟུགས་ལ་སྐྱེ་ཡོད་འདོད། གཟུགས་ལ་སྐྱེ་བ་ཡིན་ན་གཟུགས་ཀྱི་སས་བསྡུས་ཀྱི་ཉོན་མོངས་མངོན་དུ་བྱེད་རྒྱུ་ཡོད་ཐལ། ཡོད་ཐལ། ཡོད་དེ། མེད་ཨ་ན་འདོད་པའི་སས་བསྡུས་ཀྱི་ཉོན་མོངས་ཡོད་ཕྱིར། འདོད་པའི་སས་བསྡུས་ཉོན་མོངས་ད། ས་སྲིད་རྩེའི་རྟེན་ཅན། སྲིད་རྩེའི་རྟེན་ཅན། སྲིད་རྩེའི་རྟེན་ཅན་གང་ཟག་གཟུགས་ཀྱི་རྟེན་ཅན་གང་ཟག་གིས་གཟུགས་ནས་མར་སྐྱེ་མཁན་ཡིན་ན་འདོད་པའི་ཉོན་མོངས་ཡོད་མ་རེད་ཟེར་གོ་རེད། སྲིད་རྩེའི་རྟེན་ཅན་གང་ཟག་ཆོས་ཅན་ཟེར་གོ་རེད། སྲིད་རྩེའི་རྟེན་ཅན་གང་ཟག་གིས་གཟུགས་ལ་སྐྱེ་མཁན་ཡིན་ན་འདོད་པའི་ཉོན་མོངས་ཡོད་མ་རེད་ཟེར། གང་ཟག་ཡིན་ན་གཟུགས་ཀྱི་སས་བསྡུས་ཀྱི་ཉོན་མོངས་མངོན་དུ་མ་གྱུར་ཆགས་ཐལ། ཅིའི་ཕྱིར། སྲིད་རྩེའི་རྟེན་ཅན་གང་ཟག་རྒྱུད་ལ། གཟུགས་ནས་མར་སྐྱེ་མཁན་ཆོས་ཅན། བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། ཉག་ནས་གཟུགས་ལ་སྐྱེ་མཁན་དེ་ཆོས་ཅན་ཟེར། སྲིད་རྩེའི་རྟེན་ཅན་གང་ཟག་ལ་གཟུགས་ཀྱི་སས་བསྡུས་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། ད་ཐུང་། འདོད་པའི་སས་བསྡུས་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། ད་ཐུང་། ཁམས་གསུམ་པ་གི་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། ཅིའི་ཕྱིར། ག་རེ་མེད། གང་ཟག་གི་བདག་འཛིན་ཅིག་མངོན་དུ་གྱུར་ན་འདོད་པའི་སས་བསྡུས་གང་ཟག་བདག་འཛིན་ ག་རེ་མེད། གང་ཟག་བདག་འཛིན་ འདོད་པའི་སས་བསྡུས་བདག་འཛིན་མངོན་དུ་གྱུར་དགོས་རེད། འདོད་པའི་སས་བསྡུས་བདག་འཛིན་མངོན་དུ་གྱུར་པའི་གང་ཟག་དེའི་རྒྱུད་ལ་གཟུགས་སུ་བདག་འཛིན་མངོན་དུ་གྱུར་ང་སུ་ཡོད་ལབ་གི་མ་རེད། དེ་ཟེར་དེ་རེད་ད། ཉོན་ཨ། འདོད་པའི་སས་བསྡུས་བདག་འཛིན་མངོན་དུ་གྱུར་པའི་གང་ཟག་དེའི་རྒྱུད་ལ་གཟུགས་སུ་བདག་འཛིན་མངོན་དུ་གྱུར་ཟེར་གི་མ་རེད་དེ་ནི། འདོད་པའི་སས་བསྡུས་གང་ཟག་གི་བདག་འཛིན་མངོན་དུ་གྱུར་ན་གཟུགས་སུ་གང་ཟག་བདག་འཛིན་མངོན་དུ་གྱུར་གི་མ་རེད། སས་བསྡུས་ཀྱི་གང་ཟག་ཆོས་ཅན། ཁྱོད་ཀྱི་རྒྱུད་ལ་གཟུགས་ཀྱི་སྲིད་རིང་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། འདོད་པའི་སས་བསྡུས་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། ཁམས་གསུམ་པ་གི་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། ཅིའི་ཕྱིར། ད་གར་དུ་བསྡུར་ཐུབ་ཨ་སོང་། གར་བསྡུར་ཐུབ་ཨ་སོང་། ཀ་བ་ཡོད་བུམ་པ་ཡོད་ཀ་བུམ་གཉིས་མེད་ཟེར། ཀ་བ་ཡོད་བུམ་པ་ཡོད་ན་ཀ་བུམ་གཉིས་ཡོད་དགོས་རེད་པས། ག་ལ་གི། ཡོད་དགོས་རེད་པས། ཀ་བ་ཡོད་བུམ་པ་ཡོད་ཀ་བུམ་གཉིས་མེད་ག་རེ་མེད་ད། ཅི་ཟེར་དེ་ཡོད་དགོས་རེད་པས་ཟེར། ང་ལ་ཀ་བ་ཡོད་བུམ་པ་ཡོད་ད་ཀ་བུམ་གཉིས་མེད་ཟེར། ག་རེ་ཡོད་དགོས་རེད་པས་ཟེར། ཀ་བ་ཡོད་དེ་བུམ་པ་མེད་མཁན་ཆགས་ཟེར། ཡོད་དགོས་རེད་པས། ཁྱེད་རང་བཏང་ནང་བཞིན་བཏང་ན། ཀ་བ་ལག་པ་འཇུས་ཏེ་བུམ་པ་འཇུ་ཐུབ་ ཡོད་དགོས་རེད་པས་ཟེར། ཡོད་དགོས་རེད་པས། ཁྱེད་རང་བཏང་ནང་བཞིན་བཏང་ན་ཡོད་དགོས་རེད་པས། རྒན་ནི་ཅིག་ཤོད་ཆོག་ཅི་ཟེར་དེ་རེད་དེ། དཔེར་ན་སྲིད་རྩེ་གི་རྟེན་ལ་རེད་བ། ཁམས་གསུམ་གྱི་བདག་འཛིན་མངོན་དུ་གྱུར་ཟེར་གང་ཟག་གཅིག་ལ་ལབ་དགོས་རེད། གང་ཟག་གཅིག་གི་རྒྱུད་ལ་དུས་གཅིག་ཏུ་མེད་ཟེར་ཡ་དེ་འདི་རེད་དོ། དུས་གཅིག་ཏུ་གང་ཟག་གཅིག་གི་རྒྱུད་ལ་མེད་ལབ་གི་ཡོད། དུས་གཅིག་ཏུ་ཡོད་དགོས་རེད། སྲིད་རྩེ་གང་ཟག་རྐྱང་ཐང་ནང་ག་རེད། ཁ་ཤས་ཀྱི་རྒྱུད་ལ་གང་ཟག་གི་བདག་འཛིན་འདོད་པའི་སས་བསྡུས་གང་ཟག་གི་བདག་འཛིན་མངོན་དུ་གྱུར། ད་གིན་ངས་ལབ་ཚར་ཡིན་པ། བུམ་འཛིན་རྟོག་པ་རྒྱུད་ལ་སྐྱེ་འོང་དུས་ཀ་འཛིན་རྟོག་པ་སྐྱེ་དགོས་མ་རེད་ཟེར། ཨོ་རྒན་ནི་ད་ལྟ་ང་ཅིག་ཤོད་ཆོག་མ་རེད། རྟོག་པ་ཡོད་རེད། ཀ་འཛིན་རྟོག་པ་ཡོད་རེད། དངོས་གཞི་མ་ཉམས་པའི་རྟེན་ལ་རེད་བ། ད་ལྟ་སྲིད་རྩེ་གི་རྟེན་ལ་རེད་རྒན། ཐག་པ་མེད་པ་ལྟ་བུའི་ལོག་ལྟ་མངོན་དུ་གྱུར་ཡོད་རེད་པས། རྒན་ད་ཅི་ཟེར་ད་གིན་ཅིག་གསུངས་སོང་བ། མི་དགེ་བ་མངོན་དུ་གྱུར་ཡ་མེད་ལབ་འདུག་བ། སྲིད་རྩེ་ནི་ཨ་ནི་བསོད་ནམས་མ་ཡིན་པའི་ལས་བསགས་ཡོད་མ་རེད། བསོད་ནམས་ལས་བསགས་ནས་འོག་མ་ལ་ན་དགོས་ཀྱི་མ་རེད་ཟེར་དེ་བྱས། ད་ང་དོགས་པ་དེ་ཟ་དེ་རྒན། སྲིད་རྩེ་གི་རྟེན་ལ་གང་ཟག་བདག་འཛིན་ཀུན་ནས་བསླངས་པའི་ཐག་པ་མེད་པ་ལྟ་བུའི་ལོག་ལྟ་ཡོད་རེད་པས་ཟེར། ལ། སྲིད་རྩེ་གི་རྟེན་ལ་ཐག་པ་མེད་པ་ལྟ་བུའི་ལོག་ལྟ་མངོན་དུ་གྱུར་ཡོད་རེད་པས་ཟེར་བ་དེ། ང་དེ་དོགས་པ་ཡི་ཟ་གི་འདུག་དབུ་མ་དགོངས་པ་རབ་གསལ་ནང་གཅིག་འདུག་བ། ཡོད་ཆོག་གི་རུང་། བྱས་ཙང་ཐག་པ་མེད་པ་ལྟ་བུའི་ལོག་ལྟ་དེ་མི་དགེ་བཅུ་ཡི་ནང་ཚན་གྱི་ལོག་ལྟ་རེད་བ། རེད། བྱས་ཙང་ད་དེ་གི་ཨ་ནི་བསོད་ནམས་མ་ཡིན་པའི་ལས་མི་བསགས་ག་རེ་དེ་གི། དེ་ལ་བརྟེན་ནས་ངན་སོང་ལ་མར་ཟག་གི་འདུག་བ་ཁོ། སྲིད་རྩེ་གི་རྟེན་ཅན་གང་ཟག་གི་རྒྱུད་ལ་ལོག་ལྟ་མངོན་དུ་གྱུར་ཡ་དཀའ་ལས་ཁག་པོ་རེད། ལ། རྫོགས་བྱེད་མ་གཏོགས་འཕེན་བྱེད་མ་རེད་དེ། ཟིན་ད་དེ་ནི་ཐག་པ་མེད་པ་ལྟ་བུའི་ལོག་ལྟ་ཅིག་འདུག་བ། རྫོགས་བྱེད་མིན་ན་ཡང་། དེའི་སྟོབས་ཀྱིས་ངན་སོང་ལ་སྐྱེ་གི་འདུག་བ། ལ། དེ་ལ་བརྟེན་ནས་མར་ཟག་གི་འདུག་བ། ཁོ་སྲིད་རྩེ་ནས་མར་ཤི་འཕོས་ནས་ངན་སོང་ལ་མར་ཟག་ནས་གསུངས་འདུག་བ། འདི་སྐད་མ་རེད། དེ་གསུངས་འདུག་བ། དགོངས་པ་རབ་གསལ་ན་ཡོད་རེད་ད་དེ། དེ་ཙམ་མ་རེད། དེ་ཐམས་ཅད་མཁྱེན་ཚེ། ཨ་ནི་དེ། དེ་ལོག་ལྟ་ཆོས་ཅན། ངེས་པའི་ལས་མ་ཡིན་པར་ཐལ། ཐག་པ་མེད་པ་ལྟ་བུའི་ལོག་ལྟ་གི་སྟོབས་ཀྱིས། ཨ་ནི་མར་ཁོ། ངེས་པའི་ལས་མ་ཡིན་པར་ཐལ། སྐྱེ་གི་ཡོད་རེད་བ། ད་དེ་ལས་མ་ཡིན་དེ་ག་རེ་རེད་ད་ཁོ། ངེས་པའི་ལས་ཡིན་པར་ཐལ། ངན་སོང་ལ་སྐྱེ་བ་ལ་འདི་དགོས་དགོས་ཟེར་རྒན། དུས་རྩ་བ་ལ་ག་རེ་ཟ། ཕ་དང་ འདི་འདྲ་རེད་ད་རེད་བ། ངན་སོང་ལ་མར་སྐྱེ་བ་ལ་རེད་བ། ལུས་ངག་གི་མི་དགེ་བ་བདུན་པོ་ཁོ་རང་བསགས་དགོས་ཀྱི་ས་རེད། རྒན་གྱིས་བྱས་ན་སྲིད་རྩེ་ཡི་རྟེན་ལ་འདོད་པའི་སས་བསྡུས་ཀྱི་ལོག་ལྟ་མངོན་དུ་གྱུར་ཡོད་ཟེར་ཡིན་པས། ལུས་ངག་གི་ལས་ངེས་པར་བསྟེན་དགོས་ཀྱི་ན་ཡིད་ཀྱི་མི་དགེ་བ་གསུམ་ལ་བརྟེན་ནས་རེད་བ་རྒན། སྲོག་གཅོད་པའི་ལས་འདྲ་པོ། རེད་བ། མ་བྱིན་པ་ལེན་པའི་ལས་འདྲ་པོ་དེ་བསགས་དགོས་ས་རེད། བྱས་ཙང་མི་དགེ་བཅུ་ཡི་ནང་གི་སྐྱེ་བ་སྔ་ཕྱི་དེ་ལས་རྒྱུ་འབྲས་མེད་པ་སྲིད་རྩེ་ཡི་རྟེན་ལ་འདོད་པའི་སས་བསྡུས་ཀྱི་ལོག་ལྟ་མངོན་དུ་གྱུར་ཡོད་རེད་ཟེར་ཡིན་པས་རྒན་གྱིས། ལ། སྲིད་རྩེའི་རྟེན་ལ་རེད་བ། སྲིད་རྩེའི་རྟེན་ཅན་གྱི་ལྷ་གི་རྒྱུད་ལ། ད་ཐག་པ་མེད་པ་ལྟ་བུའི་ལོག་ལྟ་ཅིག་ཡོད་ན། ད་གིན་མི་དགེ་བ་མངོན་དུ་གྱུར་ཡོད་མ་རེད་བ་ཟེར་ལབ་སོང་ཨ། དེ་འདོད་པའི་སས་བསྡུས་ཡིན་ད་ཡང་ལོག་ལྟ་མངོན་དུ་གྱུར་ཡོད་ཟེར་ན་མི་དགེ་མངོན་དུ་གྱུར་ཡ་ད་སྡུག་ཤོས་དེ་བྱུང་རེད་བ་ད། དགེ་སློང་སྐལ་བཟང་། དེ་འདོད་པའི་སས་བསྡུས་ཡིན་དགོས་ཀྱི་མི་འདུག་དེ། འདོད་པའི་སས་བསྡུས་མ་ཡིན་ན་ཡང་། སྲིད་རྩེའི་སས་བསྡུས་ཀྱི་ཡོད་རེད་བ་ཡ། ཁྱད་པར་མི་འདུག་རེད་བ། སྲིད་རྩེའི་སས་བསྡུས་ཀྱི་ལོག་ལྟ་ཡོད་ཆོག་གི་རེད་བ། ད་འདོད་པའི་སས་བསྡུས་ཡིན་མིན་སྐད་ཆ་མི་འདུག་ཐག་པ་མེད་པ་ལྟ་བུའི་ལོག་ལྟ་རེད་དེ་རེད་བ། ལ། ཐག་པ་མེད་པ་ལྟ་བུའི་ལོག་ལྟ་རེད་བ། ཐག་པ་མེད་པ་ལྟ་བུའི་ལོག་ལྟ་ཡ། ཁོའི་རྒྱུད་ལ་ཡ། འདོད་པའི་ལོག་ལྟ་མངོན་དུ་གྱུར་ཡ་མེད་ཨ་ད། ཤི་ཁ་མ་དེ་ཡོད་ཆོག་གི་རེད། ཤི་ཁ་མ་ཡོད་ཆོག་ས་རེད། ཐག་པ་མེད་པ་ལྟ་བུའི་ལོག་ལྟ་དེ་མི་དགེ་བཅུའི་ནང་ཚན་གྱི་ལོག་ལྟ་རེད་བ། ལ། མི་དགེ་བཅུ་ཡི་ནང་ཚན་གྱི་ལོག་ལྟ་རེད་བ། ཐག་པ་མེད་པ་ལྟ་བུའི་ལོག་ལྟ། ཐག་པ་མེད་པ་ལྟ་བུའི་ལོག་ལྟ་ལྟ་རྒྱུ་ཡིན་ད་རེད་བ། དེ་ཐག་པ་མེད་པ་ལྟ་བུའི་ལོག་ལྟ་དེ་མི་དགེ་བཅུ་ཡི་ནང་ཚན་གྱི་ལོག་ལྟ་ཡིན་ཙང་། དེ་སྲིད་རྩེ་གི་རྟེན་ལ་མངོན་དུ་གྱུར་བ་ཡིན་ཙང་། འདོད་པའི་སས་བསྡུས་ཡིན་ཤག་ཤག་རེད། མི་དགེ་བ་རེད་བ། མ་སྐྱེ་གི་འདུག་བ། གོང་མའི་ཉོན་མོངས་ལུང་མ་བསྟན་ཟེར། གོང་མ་ཐམས་ཅད་ལུང་མ་བསྟན་ཟེར་གི་རེད་བ། རེད། ད་མི་དགེ་བ་ཡིན་ཚར་དུས་ཙམ་པ་ཉོན་མོངས་ནི་རེད། མི་དགེ་བ་ནི་རེད། དེ་ནས་འདོད་པའི་སས་བསྡུས་མ་གཏོགས་འགྲོ་ས་མེད་ར། བསམ་མནོ་བཏང་ས་དེ་མ་གཏོགས་ཆེ་མེད། ད་ལྟ་སྣང་དག་ཆེན་པོ་འདུག་བ་དེ་ལ། དགེ་བའི་ལས་རེད་ད། དགེ་ར་ལོག་ལྟ་ཡོད་ན་ད་དགེ་བའི་ལས་རེད་ད། མ་རེད་བ། ཡོད་རེད་བ། མི་དགེ་བ་མངོན་དུ་གྱུར་བ་ཡོད་རེད་བ། ཡོད་རེད་བ། ད་དེ་འཕེན་བྱེད་ལས་འཕེན་བྱེད་ལས་མ་ཡིན་ལབ་དགོས་ས་རེད། དེ་མ་གཏོགས་མི་དགེ་བ་མངོན་དུ་གྱུར་བ་ཡོད་རེད་བ། མི་དགེ་བ་ལས་ཡོད་ཆོག་གི་རེད། དངོས་གཞི་ཉམས་པ་ཟེར་མི་དགེ་བ་མངོན་དུ་གྱུར་བ་ཡོད་རེད། ད་དེ་ལབ་དགོས་ད། ཁོ་འགོ་ལོག་བརྩི་གི་མ་རེད་ཟེར་དུས་ལུས་ངག་གི་ཀུན་སྤྱོད་ཆ་ནས་འགོ་ལོག་བརྩི་གི་མ་རེད་ལབ། སྲིད་རྩེ་ཡིན་ན་ག་པར་སོང་ནས་ སེམས་ཀྱི་ནང་ནས་འགོ་ལོག་བརྩི་ཚར་བ་ཁོ། དེ་རེད་བ། ད་ལུས་ངག་གི་འགོ་ལོག་མི་བརྩི་ན་ཉོན་མོངས་མངོན་དུ། སེམས་ཀྱི་འགོ་ལོག་ཆེན་པོ་བརྩི་ཚར་བ། ཨོ་དེ་མ་ཁྱབ། རེད་བ་རེད་བ། ད་མི་དགེ་བ་གསུམ་ཡིད་ཀྱི་མི་དགེ་བ་གསུམ་འགོ་ལོག་བརྩི་ཚར་དུས་ངན་སོང་ལ་མི་སྐྱེ་ག་རེ་དེ། མ་ཁྱབ། ངན་སོང་སྐྱེ་བ་ཡིན་གཅིག་ ལུས་ངག་གི་མི་དགེ་བའི་ལས་བསགས་པ་རེད། ངན་སོང་འཕེན་བྱེད་ཀྱི་བསོད་ནམས་མ་ཡིན་པའི་ལས་བསགས་པ་ལུས་ངག་གི་མི་དགེ་བའི་ལས་བསགས་པ་རེད། མི་དགེ་བ་ནང་ནས་ལྕི་ཤོས་དེ་ཡིད་ཀྱི་གསུམ་དེ་རེད་བ། འགོ་ལོག་ཆེ་ཤོས་ཁོ་ཚོ་གསུམ་བརྩི་དེ་རེད་བ། དེ་གི་ད་ངན་སོང་ལ་མ་འགོ་ལོག་མི་བརྩི་ན་ལུས་ངག་གཉིས་མགོ་བཏགས་དགོས་ག་རེ་ ལུས་ངག་དང་མཐུན་པའི་ཉེས་སྤྱོད་དགོས་ཀྱི་འདུག་ཟེར་ད་དེ་ལ། དེ་ག་རེ་ཡིན་དགོས་ཡ་དེ། ཡིད་ཀྱི་མི་དགེ་བ་གསུམ་གྱི་ཉེས་སྤྱོད་དེ་གིས་ངན་སོང་ལ་མི་སྐྱེ་ཡ་ག་རེ་ཁོ། དེ་དོགས་པ་རེད་གས། སྲིད་རྩེ་དེ་ལོག་ལྟ་དེ་ཆོས་ ཅན། ད་དེ་ལུས་ངག་ལས་མགོ་བཏགས་པ་དེ་ངས་ཡིན་དགོས་པ་དེ་གི། དེ་ཡིད་ཀྱི་མི་དགེ་བ་གསུམ་དུ་ཁོ་རང་དེ་ག་རེ་ཟ་ཀུན་སློང་འགྲོ་བ་ཆགས་འདུག་གོ་རེད་བ། ཀུན་སློང་ཆགས་ནས་དེ་གི་ལུས་ངག་འཁོར་ལོ་ཅིག་བཙལ་ན་ཨ་ནི་ཁོ་ངན་སོང་སྐྱེ་ཡ་ཉེན་ཁ་ཡོད་མ་གཏོགས་བསམ་བློ་བཏང་སྟངས་ནོར་བ་ཙམ་ངན་སོང་སྐྱེ་ན་ད་དཔེ་ས་རེད། མ་ཉན་ད་ཟེར། ཁྱེད་རང་སྲིད་རྩེ་དེ་ལ་ལོག་ལྟ་མངོན་དུ་གྱུར་ཡོད་ལབ་ཚར་བ་ད། ལ། སྲིད་རྩེ་དེ་ལོག་ལྟ་མངོན་དུ་གྱུར་ཡོད་ལབ་ཚར་བ། ལ་ཡིན་ལ་ཡིན། དེ་ཡིད་ཀྱི་གསུམ་པོ་གང་རུང་རེད་བ། རེད་བ། དེ་གི་ངེས་པའི་ལས་རེད་བ། ལ། ངེས་པའི་ལས་རེད་བ། ངེས་པའི་ལས། ལས་ག་བ་ལས་མ་རེད་བ། དེ་དང་མཚུངས་ལྡན་གྱི་ལས་དེ་ཆོས་ཅན། ལོག་ལྟ་དང་མཚུངས་ལྡན་གྱི་ལས་མ་རེད་བ། སེམས་པའི་ལས་དེ་ཆོས་ཅན། ལོག་ལྟ་དང་མཚུངས་ལྡན་གྱི་སེམས་པ་དེ་ཆོས་ཅན། ཡ་ངན་སོང་འཕེན་བྱེད་ལས་མ་ཡིན་པར་ཐལ། འདོད་ཆགས། དེ་འདྲའི་ཁོ་དང་མཚུངས་ལྡན་གྱི་ལོག་ལྟ་དེ་ཆོས་ལོག་ལྟ་ཡིན། ལོག་ལྟ་རེད་བ། ལས་རེད་བ། ལས་རེད་བ། ཁོ་དང་མཚུངས་ལྡན་གྱི་ཤེས་རབ་ཉོན་མོངས་ཅན་ལས་རྒྱུ་འབྲས་མེད་པར་ལྟ་བའི་བློ་ཅིག་ཡོད་རེད་བ། ལ་རེད་ལ་རེད། དེ་ལོག་ལྟ་རེད་བ། ལས་རྒྱུ་འབྲས་མེད་པར་ལྟ་དགོས་མ་རེད་ད། ག་རེ་མེད་པར་ལྟ་རེད། ཐར་པ་མེད་པར་ལྟ་དགོས་རེད། ཐར་པ་ལོག་ལྟ་རེད་བ། རེད། ངེས་པའི་ལས་རེད་བ། ངེས་པའི་ལས་མ་རེད། ཡིན་པ་དེ་ཞེས་གསུངས་པའི་ཕྱིར། རྟགས་མ་གྲུབ། ཕ་དང་ཚད་མས་ངེས་པ་དང་ལོག་པར་ལྟ་བ་ཉིད་དུ་ངེས། ཞེས་གསུངས་པའི་ཕྱིར། ཡང་དག་ལོག་པ་ཉིད་དུ་ངེས། འདི་ག་རེ་ཡིན་ཟེར། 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 འདི་ག་རེ་ཡིན་ཟེར་གོ། ཕ་བསད་པ་ལ་སོགས་པ་མཚམས་མེད་ཀྱི་ལས་ལྔ་པོ་ག་རེ་བསགས་པ་ཡིན་ན། ཕ་དང་ཚད་མས་བྱས་པ། དེ་ལོག་པ་ངེས་པ་རེད་ཟེར་གོ་རེད། རྒན་ཞུ་ཆུ་པས། མཛོད་གསར་པ་ཡིན། མཛོད་གསར་པ་ཡིན། ཕ་བསད་པ་ལ་སོགས་པ་མཚམས་མེད་ལྔ་པོ་ལས་ག་རེ་བསགས་པ་ཡིན་ན་ལོག་པ་ངེས་པ་རེད་ཟེར་གོ་རེད། ཕ་ལམ་ཐོབ་པ་ཡིན་ན་ཡང་དག་པ་ངེས་པ་རེད་ཟེར་གོ་རེད་མ་གཏོགས། དེ་ལོག་ལྟ་ངེས་ཟེར་ག་བ་འདུག་ད་དེ་ནས། ལོག་པར་ལྟ་བ་ངེས་ཟེར། ལོག་པར་ལྟ་བ་མེད་ད་དེ་ལ། ད་རྒན་གྱིས་འདི་ལྟར་དཔེ་ཁྱད་མཚར་ཞེ་པོ་ཁྱད་མཚར་ཞེ་པོ་དྲངས་སོང་ད་དངོས་གནས། ཁྱད་མཚར་ག་གེ་ཁྱོད་རང་ཁྱད་མཚར་ད་ཨ་སི་ལི་ཁྱོད་རང་ཁྱད་མཚར་ད་ཁྱོད་རང་སྐྱོ་སྐྱོ། ད་རྒན་མི་སེར་མ་གཏོགས་ཅིག་གཞན་དག་འདི་དཔེ་བསགས་སོང་དངོས་གནས། ཁྱོད་ཨོ་བཟོ་ཡོད་བསམ་སོང་སྟེ། ངས་ཁྱོད་ཨོ་བཟོ་ཡོད་བསམ་ཁྱོད་སྐྱོ་འགྲོ་སོང་ཨ། ད་རྒན་ལ་འདི་ཐོས་པ་སྦྱོར་བ་འདི་གི་མི་སེར་མ་གཏོགས་ཅིག་ད་དཔེ་བསགས་སོང་། དཔེ་བསགས་ཆེ་ཡོད་མ་རེད། ལོག་ལྟ་གི་ངན་སོང་མེད་ལོག་ཐར་པ་མེད་པར་ལྟ་བའི་བློ་དང་མཚུངས་ལྡན་གྱུར་པའི་ལས་དེ་ངེས་པའི་ལས་མ་དེ་ལས་ངེས་པའི་ལས་ག་འདྲ་བསགས་དགོས་རེད་ད། ད་ལྟ་ལུང་དུ་འགྲོ་མ་སོང་བ་རྒན་ལུང་དུ་འགྲོ་མ་སོང་བ། ཕ་དང་ཚད་མས་བྱས་པ་བྱས་པ་ཡང་དག་ལོག་པ་ཉིད་དུ་ངེས་དེ་འགྲོ་མ་སོང་བ། ཡང་དག་ལོག་པར་ཉིད་དུ་ངེས། ཕ་དང་ཚད་མས་བྱས་པ་དང་ག་ལོག་ག་ཟི། ལོག་པར་ལྟ་བ་ཉིད་དུ་ངེས། ཨ་མ་མ་ད་ལུས་པའི་ཡིན་ཉིད། མཛོད་གསར་པ་རེད་དོ། ཡང་སྲིད་ལས་འོང་སར་ད་ཅི། འདི་ལབ་དགོས་རེད་ཟེར་ད་ཁྱོད་ཚོ་ཕ་ཅིག་ལ་འགན་ཟེར་མཁན་ཅིག་གོ། བསམ་གཏན་དང་པོའི་དངོས་གཞི་མ་ཉམས་པའི་རྒྱུད་ལ་འདོད་པའི་ཉོན་མོངས་མངོན་དུ་གྱུར་ཟེར་ཏེ་འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་གྱི་སྤང་བྱར་གྱུར་པའི་འདོད་པའི་སས་བསྡུས་ཀྱི་འདོད་ཆགས་ཡོད་རེད་ལབ་དགོས་རེད། འདི་གི་གསོས་བཏབ་ནས་ཨ་ནི་ངེས་པ་ལ་འཁྲུལ་གྱི་རེད་སེམས་ཀྱི་རེད་ཟེར་མ་གཏོགས་ཁོ་གི་ལས་སྐྱེས་ནས་འཁོར་བ་སྐྱེ་བའི་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། དེ་གང་ཟག་དང་སྐད་ཆ་བཤད་ཀྱི་ཡོད་མ་རེད་ད་རྒྱ་མཚོ། ད་དེ་ནས་རྫུས་ད་དེ་རིང་མ་ད་ལས་མ་ད། དེ་དགེ་ལུགས་ཀྱི་རིགས་འགྲོ་ན་ད་འཇོག་ཁྲུས་ས་མ་རེད་ད། དེ་བཅུག་ཡ་ཡོད་མ་རེད་བ། ཕ་དང་ཚད་མས་བྱས་པ་ནི་ང་ལོག་པར་ལྟ་བ་ཉིད་དུ་ངེས་དེ་བཅུག་ཡ་ཡོད་མ་ནག་ཁུང་ཤ་སྟག་ཁེལ་ཚར་རེད། ད་ག་ད་ཚིག་ཐང་ཐང་མ་འགྲོ་ན་དེའུ་ཏག་ཏག་འགྲོ་སོང་བ། རྒན་ཆེན་པོས་ད་ལྟ་རྒན་བསྟན་ཆོས་རྒྱལ་མཚན་དེ་འདྲས་གསུངས་སོང་ད་གི། དཔེར་ན་བསམ་གཏན་དང་པོའི་སྟེང་ལ་བསམ་གཏན་དང་པོ་སྐྱེ་ཡ་ལས་བསགས་ཡོད་མ་རེད། ཁོ་འོག་ལ་འགྲོ་ངེས་འདུག་ཡོད་མ་རེད། ཡར་འགྲོ་ངེས་འདུག་ཡོད་རེད་ཅིག་རྒྱུ་མཚན་གསུངས་སོང་། མེད་རེད་དེ་ཡང་ཁོ་རང་གི་གནས་རང་འཇགས་བསྡད་ཡ་གི་འདོད་པ་མེད་པ་ག་རེད་དེ་གཅིག་དེ་ཡང་གཅིག་དེ་སྦྱོར་ལམ་ཆོས་བཟོད་ཆེན་པོ་མན་ཆད་ལས་བསགས་མ་བསགས་ཟེར་ཏེ་བསམ་གཏན་བཞི་ཀ་བསམ་གཟུགས་བརྒྱད་ཀ་ཐོབ་ཟེར་ནི་ད་ག་འདྲ་ཟེར་རེད་གསུངས་ཡིན་པ་དེ་དེ་འདྲས་བཞག་ཆོག་ག་ཡིན། སྦྱོར་ལམ་ཆོས་མཆོག་མན་ཆད་བསམ་གཟུགས་བརྒྱད་ཀ་ཐོབ་པ་ཡིན་ན་ཡང་། དེ་དང་ངན་སོང་ལ་སྐྱེ་འདོད་ངེས་སུ་ཅི་ཡོད་ཀྱི་མ་རེད། ནི་ངན་སོང་སྐྱེ་ལས་བསགས་མེད་པ་ཡིན་སྐྱེ་འདོད་ཡོད་ངེས་སུ་ཅི་མེད་རེད་བ། འོ་དེ་ཚོ་བཞག་ན་ཁོ་ལས་བསགས་པ་དེ་བཞག་ཆོག་གི་མེད་འགྲོ། དཔེར་ན། སྦྱོར་ལམ་ཆོས་མཆོག་མན་ཆད་ད་བསམ་གཟུགས་བརྒྱད་ཀ་ཐོབ་ཚར་རེད་ལས་ག་འདྲ་བསགས་ཡོད་རེད་གསུངས་རེད་བ། ད་དེ་སེམས་ཅན་གྱི་དོན་དུ་བྱང་སེམས་སྦྱོར་ལམ་མན་ཆད་དེ་ཚོ་འདོད་པ་སྐྱེ་འདོད་ལས་ཉོན་གྱིས་སྐྱེ་དགོས་ཀྱི་ཡོད་པ་ཡིན་ཙང་། དེ་སྐྱེས་ནས་ནི་འདོད་པའི་ཉོན་མོངས་མངོན་དུ་གྱུར་ནས་དེ་འདྲའི་ལས་བསགས་པ་བཞག་ཆོག་གི་མེད་འགྲོ། རེད། ཕལ་ཆེར་བསམ་གཟུགས་བརྒྱད་ཀ་ཐོབ་དགོས་ས་རེད། གང་ཡིན་ཟེར་ན་ཁོ་བསྐལ་ཆེན་གྲངས་མེད་གསུམ་ནང་ནས་གྲངས་མེད་དང་པོའི་ཚོགས་བསགས་ནས་ཁོ་བསམ་གཟུགས་བརྒྱད་ཀ་མ་ཐོབ་ཡག་གི་ཁྱོན་ནས་ཡོང་སྲིད་ས་མ་རེད་བ། ཁོ་སྒོམ་དུ་སྒོམ་དགོས་ར། སེམས་ཅན་གྱི་དོན་སྒྲུབ་ཡ་ལས་ཅིག་གཟུགས་མེད་ཞེས་དེ་ཚོ་སེམས་ཅན་གྱི་དོན་བྱས་ནས་གཟུགས་མེད་ཁམས་དང་ཡིན་ན་ཡང་འགོད་ཡ་དེ་ཚོ་ཆེད་དུ་སེམས་ཅན་དོན་བྱེད་ཆེད་དུ་བསྐལ་ཆེན་གྲངས་མེད་གསུམ་ནང་དང་པོ་དེ་ཚོགས་སྦྱོར་གནས་སྐབས་བསགས་དགོས་ར་བ། བསམ་གཟུགས་བརྒྱད་ཀ་ཐོབ་འགྲོ་ཡ་དེ་ཡིན་པ་རེད། ད་རྒན་ག་རེ་རྟགས་གསལ་ག་རེ་གནང་དགོས་རེད། ལས་འདོད་པའི་སས་བསྡུས། འོ་དེ་འདིར་ད་རེད་བ། ད་འདི་གི་འདི་ག་རེ་ཟ། བསམ་གཟུགས་བརྒྱད་ཀ་སྒོམ་ན་ཡང་ང་ཚོ་འདི་རྒྱུ་སྙོམས་འཇུག་གི་བསམ་གཏན་མ་ཡིན་ཟེར་ལབ་དགོས་མེད་འགྲོ། རེད་བ། དེ་ཡི་གེ་ཡ་དེ་ག་རེ། ཐར་ལམ་ངོ་བོར་གྱུར་པའི་སྙོམས་འཇུག་ད་ད་ལྟ་བྱེ་བྲག་རྣམ་འབྱེད་དགོས་ངེས་ཀྱི་འདི་ཚོ། ཁོ་ཚོ་ཡི་གེ་ཡ་སྐྱེ་བ་ལེན་ཡ་ཆེད་དུ་རྐྱང་རྐྱང་ཡིན་འགྲོ་གི་ཡོད་རེད་བ། འོ་དེ་རང་འཇགས་ཡོད་ས་མ་རེད་ཀྱི། ད་དེ་ཕྱི་རོལ་པ་འདྲ་བོ་ཅིག་མི་ཁོ་རང་སྐྱེ་བ་ལེན་བསམ་བློ་འཁོར་གི་འདུག་བ། དེ་ཚོ་ལྷ་འདྲ་བོ་བྱས་ན་ལྷ་ལ། ཁོ་ཅི། གོང་མར་འགྲོ་མ་ཐུབ་ན་རང་འཇགས་བསྡད་ཡི་བསམ་བློ་ཡོང་མ་ཐུབ་ག། ད་གན་འདི་ནི་ང་རང་བསམ་བློ་འདི་འདྲ་ཡིན་རེད་བ། གོང་མའི་རྟེན་ཅན་གྱི་སོ་སོ་སྐྱེ་བོ་བསམ་གཏན་དང་པོའི་རྟེན་ཅན་གྱི་ལྷ་དེ་ལས་ཁོ་ཅིག་ཅིག་བྱེད་དགོས་ར། ཁོ་ཅིག་ལས་ཀ་རེ་བྱེད་དགོས་ར་བ། ལས་ཀ་ག་རེ་བྱེད་ཡ་རེད་ད་ཁོ་ར་བ། གཏའ་མ་བསམ་གཏན་གཉིས་པ་ལ་ཡ་སྐྱེ་ཡ་གི་ཁོ་ལས་ཀ་བྱེད་དགོས་ར་མ་གཏོགས། ཨ་ནི་དེ་ཉལ་བསྡད་ནི་མ་རེད་བ། ཁོ་ར་བ་གཉིད་ནི་ཡོད་མ་རེད་ཟེར་གི་འདུག་བྱས་ཙང་ད་ཁོ་ལས་ཀ་བྱེད་ཡ་དེ་ཁོ་གཏའ་མ་སྐྱུར་སྐྱུར་འགྲོ་ཡ་གི་ ཁོ་བདེ་བ་འདོད་སྡུག་བསྔལ་མི་འདོད་པ་ཡོང་དུས་ཆོས་གཞན་དོན་དུ་གཉེར་ཤོར་བ་རེད་བ། ཁོ་ད་ལྟ་བདེ་བ་དེ་ཆོག་ཤེས་ཀྱི་མ་རེད། དེ་ལས་ལྷག་པ་ཅིག་ཁོ་དོན་དུ་གཉེར་ཡོང་དགོས་རེད་བ། དོན་དུ་གཉེར་དུས་དེ་ལས་སྐྱེ་གནས་བཟང་བ་ཅིག་ལེན་དགོས་འདུག་བསམ་ནས་བསམ་གཏན་གཉིས་པའི་ཉེར་བསྡོགས་དེ་སྒོམ་ཡག་གི་ཁོ་གྲ་སྒྲིག་བྱེད་ཀྱི་རེད་བསམ་གྱི་འདུག་རེད་བ། ཁོ་གཙོ་བོ་ད་ལྟ་བསམ་གཏན་དེ་ཚོ་ཐོག་ངས་ མགོ་ནས་སྐྱེ་ན་ཁོ་རང་སྔོན་མ་གི་ལས་ཉིས་བརྩེགས་སུམ་བརྩེགས་བསགས་ནས་འདི་སྐྱེ་བ་མ་གཏོགས། ངས་རྒན་དེར་སྣོན་པ་ཞུ་གི་ཡོད། གསར་དུ་བསགས་ནས་སྐྱེ་ཡ་མི་འདུག་ཟེར་ཏེ། བསམ་གཏན་གང་ཟག་ཚོ་གཙོ་བོ་ཏིང་ངེ་འཛིན་ཕྲ་ཕྲ་གཏོང་འགྲོ་གི་འདུག་རེད་བ། བསམ་གཏན་ དེ་འདྲ་ཡིན་ན་ད་རྒན་མར་འདོད་པ་ལ་སྐྱེ་རྒྱུ་ཁྱོན་ནས་མེད་མཁན་ཆགས་འགྲོ་གི་རེད་ད། ཁོ་ཡར་ཡར་རྐྱང་རྐྱང་འགྲོ། ཆོས་གཞན་དོན་དུ་གཉེར་ཤོར་རེད་ལབ་ཚར་རོ། ཡར་ཡར་འགྲོ་གི་རེད་མ་གཏོགས་འདོད་པ་ལ་མར་སྐྱེ་བ་ལེན་རྒྱུ་མེད་མཁན་ཆགས་འགྲོ་གི་རེད་ད། ད་དེ་ལས་ཕྲ་བཏང་ཡ་ལ། ད་ད་ལྟ་གང་བྱེད་རེད་བ། འདིར་བདག་གིས། བསམ་གཏན་དང་པོ་ནས། བསམ་བཞིན་དུ་སྐྱེ་མཁན་དེ་ཚོ་ལོགས་ཀ་རེད་ད་ཡང་། བསམ་གཏན་དང་པོ་ནས་སྐྱེ་ནས་ངེས་ཀྱི་ལྷ་དེ་གིས་ཅིག་བྱས་ནས་བྱེད་དགོས་རེད་ཟེར་ནས་ལབ་རེད་བ། ཨ་ནི་ཅིག་བྱས་ནས་བྱེད་དགོས་རེད་ཟེར་ན་ཡར་འགྲོ་ཡ་དགོས་མ་རེད་བ་ནི། ཁྱབ་པ་ཁྱོན་ནས་ཡོད་མ་རེད་ད་དེ། དཔེར་ན་སྒྲ་མི་སྙན་འདྲ་པོ་བྱས་པ་ཡིན་ན་ཅིག་བྱས་ནས་བྱེད་དགོས་རེད་ནི་བསྡད་དེ་རེད་བ་དེ་ནི། ལྷ་ཚེ་རིང་པོ་དེ་ཚོ་ཡང་ཅིག་བྱས་ནས་བྱེད་དགོས་རེད་དེ་བསྡད་དེ་རེད་བ་ནི། བྱེད་དགོས་ཚད་གང་ག་བྱེད་ཀྱི་མི་འདུག་བ། བྱེད་ཀྱི་མ་རེད་བ་དེ། ཡ་ཡ་ཡ་འགྲོ་ན་འདི་ཚོགས་ལ་སྐྱོན་ངས་དེ་ཡིག་ཆ་གི་དེ་མི་འགྲོ་བསམ་གོ་ད་དགོངས་པ་ཞུ་ས་དེ། རེད་བ། ད་གང་ཅི་དེ་ཚོ་ག་རེ་རེད་ཟེར་དུས་ཙམ་པ། ལས་བསགས་དུས་ཙམ་པ་ཡིག་ཆ་གཞི་བཟུང་བྱས་ན་ཡིན་ན་འདྲ། ནང་རིམ་ཆེན་མོ་ཡིན་པ་ཡིན་ན་འདྲ། ཉེར་བསྡོགས་སྐབས་སུ་བསགས་གི་འདུག་བ། དེ་མ་གཏོགས་དངོས་གཞི་ཡི་སྐབས་སུ་ལས་བསགས་ཟེར་གི་མི་འདུག་འཕེན་བྱེད་ཀྱི་ལས་བསགས་ཟེར་གི་མི་འདུག་བ། ད་དེ་ཡིན་ཡང་དེ་ད་གང་ཅི། རྒན་ཐར་འདོད། ང་ཚོ་རྩ་བ་འདི་ཐུག་བསྡད་ཤག་གང་ཚོ་དོན་བཟང་མཁན་པོ་གིས་ས་གསུམ་གྱི་དེ་སྐྱེ་ཡི་སྲེད་པ་གང་ཡིན་པ་དེ་ནི་མངོན་པར་སྒྲུབ་པར་བྱེད་པའི་ཉོན་མོངས་པའོ། ངེས་པ་དེས་བསགས་པའོ་ཟེར་ནས་ཡིག་ཆ་གི་དེ་སྒྲ་ཇི་བཞིན་པ་ཁས་ལེན་འགྲོ་གི་འདུག་བ། ལགས་རེད་ལགས་རེད། གསེར་ཕྲེང་གི་དེ་སྒྲ་ཇི་བཞིན་པ་ཁས་ལེན་གི་མ་རེད་ད་དེ། རེད་བ། གོང་གསལ་སྐྱེ་སྲིད་ཀྱི་རྟེན་ལ་འོད་སྲུང་ཉོན་མོངས་མངོན་དུ་གྱུར་པ་ཆོས་མངོན་པའི་སྤྱི་ལུགས་དང་མི་མཐུན། ཨོ། དེ་ལྟར་ད་གོང་ས་གོ་ས་ནས་འོག་ས་འོག་ས་སྐྱེ་བའི་ཚེ་དེ་འགྲིག་གི་མ་རེད་གསུངས་རེད་བ། རང་ལུགས་ཀྱི་ཡིག་ཆ་གི་དེ་སྒྲ་ཇི་བཞིན་པ་ཁས་ལེན་དགོས་རེད་ད། གསེར་ཕྲེང་གིས་མི་འགྲིག་ཟེར་ཡ་དེ་བརྒྱད་པ་སྲེད་པ་དང་དགུ་པ་ནུས་པ་གཉིས་ནི་ཐུག་གི་འདུག་མ་གཏོགས་མ་རིག་པ་དེ་ཐུག་གི་མི་འདུག་བ། སྐྱེ་བའི་སྲེད་པ་གང་ཡིན་པ་དེ་མངོན་པར་སྒྲུབ་པར་བྱེད་པའི་ཉོན་མོངས་ངེས་པ་དེས་བསགས་པ་ཟེར་ཡ་དེ་ཐོག་མར་མ་རིག་པ་དེ་འོག་ས་གཏོགས་གི་མ་རེད་ཟེར། རྩོད་པ་དེ་རེད་མ་གཏོགས། དང་པོ་ཐོག་མར་མ་རིག་པ་དེ་འོག་ས་གཏོགས་གི་མ་རེད་ཟེར་ཡ་དེ་བཤད་གི་མི་འདུག་བ། རེད་བ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་པོ་དེ་འགྲིག་གི་མ་རེད། དེ་མི་འགྲིག་ཡ་ག་རེ་ཟེར་ན། གོང་མའི་སྐྱེ་སྲིད་ཀྱི་རྟེན་ལ་འོག་མའི་ཉོན་མོངས་མངོན་དུ་གྱུར་ཡོད་པ་བཤད་པ་ནི་ཆོས་མངོན་པའི་སྤྱི་ལུགས་དང་མི་མཐུན་ཞིང་། རིགས་པས་ཀྱང་མི་ཐུབ་པས་གོང་མ་ནས་འོག་མ་སྐྱེ་བ་ལ་མི་འགྲིག་གོ་ཟེར། ད་ད་གིན་ང་ཚོ་དེ་རེད་ཀྱི་དངོས་གཞི་ལ་མ་ཉམས་པ་རྒྱག་དགོས། ད་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་པོ་དེ་རེད། དངོས་གཞི་ལ་མ་ཉམས་པ་རྒྱག་དགོས་དེ་རེད། བྱས་འོང་དུས་འོ་ན་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ག་རེ་བྱས་གསེར་ཕྲེང་བྱས་པ་ཡིན་ན་བག་ལ་ཉལ་ཙམ་མོ་གསུངས་ཡོད་རེད། ད་ག་རང་རེད་མ་གཏོགས་ག་ས་བཅུ་པ་སྲེད་པའི་ལས་དེ། བཅུ་པ་སྲེད་པའི་ལས་དེ་ག་འདྲ་ཅིག་རེད་གསུངས་དུས་བག་ལ་ཉལ་ཙམ་རེད་ཟེར་ན། མ་གཏོགས་འདོད་པའི་སས་བསྡུས་ཀྱི་བཅུ་པ་སྲེད་པའི་ལས་མངོན་དུ་གྱུར་ཟེར་གྱི་ཡོད་མ་རེད་པ། རྒན། དེ་མི་དགེ་བ་མངོན་དུ་གྱུར་ཡ་ཡོད་ན་བཅུ་པ་སྲེད་པའི་ལས་མངོན་དུ་གྱུར་ན་འགྲིག་གི་འདུག་ཨ་ནི། ད་ལྟ་འདི་ཡོད་བ་རྒན། ཨ་ནི་དཔེར་ན་མི་འཕེན་བྱེད་ཀྱི་ལས་འདྲ་པོ་ཅིག་བསགས་ན། མི་འཕེན་བྱེད་ཀྱི་ལས་བདེ་འགྲོ་སྐྱེ་བ་ལེན་པ་ལ་འགོག་རྐྱེན་འདྲ་པོ་གཙོ་བོ་ག་རེ་བཟོ་གི་ཡོད་ཟེར་ན་མི་དགེ་བཅུ་གིས་བཟོ་གི་ཡོད་རེད་བ། མི་དགེ་བཅུ་དེ་ཕར་བཀག་ནས་བཀག་པ་ད་དེ་ག་རང་གི་མི་འཕེན་བྱེད་ཀྱི་ལས་ཟེར་ཡ་དེ་བསགས་འགྲོ་གི་རེད་པ། དེ་ལས་གཞན་པ་ཅིག་མི་འཕེན་བྱེད་ཀྱི་ལས་བྱས་ཏེ་ཨ་ནི་ཐེག་པ་གི་དགེ་བ་བཅུ་ག་རེ་ཟེར་ཚུར་སྒྲུབ། མི་དགེ་བཅུ་ཕར་བཀག་པ་དེ་ལོགས་ཀྱི་མི་འཕེན་བྱེད་ཀྱི་ལས་གསར་དུ་བསགས་པ་ཅིག་གང་ཡང་ཡོད་མ་རེད་བ་ཟེར། བཀག་པ་ཙམ་གྱིས་བསགས་དགོས་མ་རེད་ད་ཁོ་རེད། དེ་ནས་བྱང་སེམས་འཕགས་པ་ནི་བཀག་དེར་ཁྱེད་རང་བསགས། མ་རེད་ད་མ་རེད་ད། ཨ་ལེ་གོ་གོ་རྒན་བསམ་བློ་བསགས་སྟངས་འདི་ལ། དེ་ནང་བཞིན་དཔེར་ན་བསམ་གཏན་དང་པོ་འཕེན་བྱེད་ཀྱི་ལས་ཤིག་བསགས་དགོས་ཀྱི་ཡོད་ན། འདོད་པ་སྐྱེ་བ་ལེན་ཡ་ལ་རྒྱུ་ཡི་གཙོ་བོ་ག་རེ་རེད། དེ་ཕར་བཀག་ནས་དེ་ཡི་གྲོགས་ཏིང་ངེ་འཛིན་གྱི་ཚུལ་བྱེད་པ་ག་རེ་ཟེར་སྒྲུབ་པ་ཡིན་ན་དེ་བསམ་གཏན་དང་པོ་འཕེན་བྱེད་ཀྱི་ལས་བསགས་ཟེར་དེ་རེད་མ། དེ་ལས་གཞན་པ་ཅིག་སྒྲུབ་ཡ་ཡོད་རེད་པས། སྤྱིར་བཏང་བསམ་གཏན་དང་པོའི་འཕེན་བྱེད་ཀྱི་ལས་དང་དེ་བསགས་ལུགས་བསགས་སྟངས་དེ་ག་འདྲ་རྒྱུ་ཆ་འདྲ་པོ་ག་འདྲ་ག་འདྲ་སྒྲུབ་དགོས་རེད། ཨ་ནི་འགལ་རྐྱེན་འདྲ་པོ་ག་འདྲ་ག་འདྲ་བཀག་རེད། དེ་འདྲ་ཅིག་བསམ་བློ་ཅིག་བཏང་ན་དེ་ནི་བསམ་གཏན་དང་པོའི་དངོས་གཞིའི་རྒྱུད་ལ་ལྡན་བཞིན་པའི་གང་ཟག་གི་རྒྱུད་ལ་བསམ་གཏན་འཕེན་བྱེད་ཀྱི་ལས་བསགས་དུས་བསགས་པ་ཡོད་དམ་མེད་ཟེར་ཀྱང་ནི་ཁ་གསལ་པོ་ཡོང་ས་རེད། འདོད་པའི་སས་བསྡུས་ཀྱི་ཉོན་མོངས་ དཔེར་ན་ད་ལྟ་འདི་འདྲ་ཅིག་རེད། དཔེ་ཆའི་ནང་ལོགས་ལ་ལས་བསགས་སྟངས་གོ་རིམ་བཤད་ཡོང་དུས་ཙམ་པ། ངན་སོང་འཕེན་བྱེད་ཀྱི་ལས་བསགས་པ་ལ་ངན་སོང་ལ་ཆགས་པ་སྐྱེ་དགོས་མ་རེད། ཚེ་འདིའི་བདེ་བ་ལ་ཆགས་ནས་མི་ཤེས་པའི་དབང་གིས་ཨ་ནི་མི་དགེ་བའི་ལས་བསགས་ནས་ངན་སོང་འཕེན་བྱེད་ཀྱི་ལས་བསགས་ཀྱི་རེད་ཟེར། ངན་སོང་། ད་བདེ་འགྲོ་འཕེན་བྱེད་ཀྱི་ལས་བསགས་པ་ལ་བདེ་འགྲོ་ལྷ་དང་མིའི་བདེ་བ་ལ་ཆགས་ནས་ཆགས་པ་དེ་མཉམ་དུ་ཟུང་འབྲེལ་བྱས་ནས་ཨ་ནི་ཐོག་མ་མ་རིག་པས་ཀུན་ནས་བསླངས་ནས་གཞི་ནས་མི་དགེ་བཅུ་སྤོང་ཚུལ་ཁྲིམས་བསྲུངས་ནས་ངན་སོང་ཨ་ནི་འདོད་པའི་ལྷ་མི་འཕེན་བྱེད་ཀྱི་ལས་བསགས་ཀྱི་ཡོད་རེད། དེ་ནས་ཁམས་གོང་མ་ཏིང་ངེ་འཛིན་གྱི་ཨ་ནི་ལས་བསགས་ཡོང་དུས་ཙམ་པ་གོང་མ་འཕེན་བྱེད་གོང་མ་དཔེར་ན་བསམ་གཏན་དང་པོ་ལ་ཆ་བཞག་ན་བསམ་གཏན་དང་པོའི་ཏིང་ངེ་འཛིན་གྱི་བདེ་བ་ལ་ཆགས་ནས། ནང་ཏིང་ངེ་འཛིན་གྱི་བདེ་བ་ལ་ཆགས་ནས་ཨ་ནི་ཞི་རགས་རྣམ་ཅན་གྱི་ཏིང་ངེ་འཛིན་བསྒོམས་ནས་ཨ་ནི་བསམ་གཏན་དང་པོ་འཕེན་བྱེད་ལས། དེ་ནང་བཞིན་གཉིས་པ་སོ་སོ་སོའི་ཏིང་ངེ་འཛིན། གསུམ་པ་བཞི་པ་ཡན་ཆད་ལ་ཡང་ག་རེ་ཟེར་ན་བཏང་སྙོམས་ཀྱི་ཨ་ནི་བཏང་སྙོམས་ལ་ཆགས་ནས་ཚོར་བ་བཏང་སྙོམས་དེ་ལ་ཆགས་ནས་ཨ་ནི་ཏིང་ངེ་འཛིན་བསྒོམས་ནས་འདུག་ཟེར་ནས་ཞི་རགས་རྣམ་ཅན་བསྒོམས་བྱས་འདུག་ཟེར་ཡར་འགྲོ་གི་ཡོད་རེད། ད་གཟུགས་མེད་དང་དེ་ཚོ་ཡིན་ན་ཨ་ནི་ཁོ་ག་རེ་ཟེར་དགོས་རེད། གཙོ་བོ་དེ་དམིགས་པ་ལ་ཡང་ཨ་ནི་ངེས་པ་འབྱུང་ཚུལ་གྱི་སྒོ་ནས་བསགས། བསགས་ས་ཡི་གེ་གནས་དེ་ཡི་གེ་ལ་ཆགས་པ་དེ་ཀུན་ནས་བསླངས་འགྲོ་དགོས་རེད། ཆགས་པ་དེ་འགྲོ་དགོས་རེད། བྱས་ཙང་དེ་ རྒྱུ་ཆ་འགྲོ་ས་གཙོ་བོ་ཅིག་འདི་གང་འགྲོ་དགོས་རེད་མ་གཏོགས། ད་ག་ཟེར་ན་མི་དགེ་བཅུ་སྤོང་ཨ་ནི་ཕར་བཀག་པ་ཙམ་གྱིས་ཨ་ནི་དེ་ལ་དེར་སྐྱེ་བ་ལེན་པའི་ཨ་ནི་ལས་བསགས་པའི་ཁྱབ་པ་གང་ཡོད་མ་རེད། དཔེར་ན་ངན་འགྲོ་འཕེན་བྱེད་ཀྱི་ལས་འདྲ་པོ་ཅིག་བསགས་པ་ལ་ངན་འགྲོ་གི་སྐྱེ་བ་ལ་ནི་ཁྱབ་པ་བཤད་ནས་དེ་ལ་ཨ་ནི་སྐྱེ་བ་ལེན་ཤེས་ཀྱི་ཆེད་དུ། འོ་མ་རེད། ངས་ད་གིན་ནས་ཞུས་ཚར་ཡིན། ཚེ་འདིའི་བདེ་བ་ལ་ཆགས་ནས་མི་ཤེས་པའི་དབང་གིས་མི་དགེ་བཅུ་བསགས་འགྲོ་གི་རེད། འོ་དེ་ག་རང་རེད། དཔེར་ན་བསམ་གཏན་དང་པོའི་གི་གང་ཟག་དེ་བསམ་གཏན་དང་པོའི་དངོས་གཞིའི་རྒྱུད་ལ་ལྡན་བཞིན་པའི་གང་ཟག་དེ་བསམ་གཏན་དང་པོའི་བདེ་བ་ལ་ཆགས་ནས་དེའི་ཆེད་དུ་ལ་ཨ་ནི་དེ་ལ་ག་རེ་ཟེར་གི་རེད། ཨ་ནི་ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་བྱེད་ཡ་མེད་ཨ་ད། དེ་འདྲ་མ་རེད། ད་ལྟོས་ཨ། ངས་ད་གཅིག་པ་རེད། གཅིག་པ་རེད། ཁྱོད་རྒྱ་གར་ཁྱོད་ཆ་རུ་དེ་གི་ཚོ་མ་གཏོགས་ཨ་ནི་གཞི་ད་ལྟ་དེ་གི་བདེ་བ་ལ་དམིགས་དགོས་ཡ་ཆེ་བ་མ་རེད་ཨ། ཚན་གྱི་གཅིག་ལ་ཚན་གྱི་གཅིག་ལ་རེད་བ། དེ་ག་མི་དགེ་བཅུ་ད་ལྟ་དེ་ག་རེ་རེད་ཟེར་དུས་ཙམ་པ་འདི་འདྲ་ཡིན་པ། ང་ཚོ་རེད་བ། འདི་ཅི་ངས་ཅི་ལབ་དགོས་རེད་བ། ག་རེ་ལབ་དགོས་རེད། འདི་བྱེད་དུས་ཙམ་པ་སྐྱེས་བུ་ཆུང་ངུ་གི་སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན་ནང་རིང་། ཨོ་དེ་འདྲས་ཟེར་ནས་བཤད་འོང་དུས་ཙམ་པ། སྐྱེས་བུ་འབྲིང་གི་ཐུན་མོང་ཡིན་ནང་རིང་། བྱས་ཙང་དེ་ག་རེ་ཟིན་འོང་དུས་ཙམ་པ་གཞི་ནས་ཨ་ནི་ད་ལྟ་གངས་ཅན་ཁོར་ཡུག་བརྒྱུད་ནས་ཆགས་ཀྱི་འདུག་ག་རེ་ཟིན་དུས་ཙམ་པ་ཐར་པའི་བརྒྱུད་ནས་འགྲོ་གི་འདུག་བྱས་ཙང་འོ་དེ་མཚམས་འདྲ་ཅིག་བཞག་ཡོད་རེད་བ། ཐར་པ་ཆ་མཐུན་དང་བསོད་ནམས་ཆ་མཐུན་གཉིས་ཀྱི་མཚམས་ཅིག་ཡོད་རེད་བ། དེ་ཟིན་བྱེད་དྲུག་ཅིག་ལྟོས་ནས་བཞག་དགོས་ཀྱི་འདུག་བ། བྱས་ཙང་ཟིན་བྱེད་དྲུག་དེ་འདྲས་ཅིག་གིས་ཟིན་སོང་ན་ཐར་པ་ཆ་མཐུན་གྲངས་སུ་འགྲོ་གི་ཡོད་རེད། ཟིན་བྱེད་དྲུག་དེ་འདྲས་ཅིག་ཆགས་སོང་བ་ཡིན་ན་བསོད་ནམས་ཆ་མཐུན་གྱི་གྲངས་སུ་འགྲོ་གི་ཡོད་རེད། ད་དེ་འདྲས་མ་ཡིན་པ་བྱས་པ་ཡིན་ན་ད་དཔེར་ན་ཚེ་འདི་གི་བདེ་བ་ཙམ་དེ་དོན་དུ་ཆོས་བྱས་པ་ཡིན་ན་དེ་ཚེ་འདི་གི་བདེ་བ་ཙམ་སྦྱིན་གྱི་རེད་མ་གཏོགས་སྐྱེ་བ་ཕྱི་མ་ཕལ་ཆེར་འགྲིག་གི་ཡོད་མ་རེད་ཟེར་ནས་ལབ་གི་འདུག་ཨ། གཞུང་ནས་གསུངས་འདུག་ཨ་དེ་ཚོ། ཚེ་འདི་གི་བདེ་བ་འདོད་ནས། དེ་དོན་དུ་གཉེར་ཡ་དེ་ལྟ་གི་འདུག་ཨེ། ཁོ་དོན་དུ་གཉེར་བྱ་དེ་ལྟ་ཡ་རེད་དོ། ཐར་པ་དོན་དུ་གཉེར་དུས། ད་གང་ཅི་ལོག་པར་ཞུགས་པ་གསུངས་དུས་ད་ངན་སོང་ནས་མར་སྐྱེ་ཡ་དེ་ཚོ་ག་རེ་རེད་གསུངས་དུས་ཙམ་པ་རྨོངས་པའི་དབང་གིས་མི་ཤེས་པའི་ཀུན་ནས་བསླངས་ནས་ཨ་ནི་ད་ལྟ་གང་ཅི་སྡུག་བསྔལ་ལ་བདེ་བར་འཛིན་ནས་ཕྱིན་ཅི་ལོག་ཏུ་ཞུགས་འགྲོ་དུས་ཙམ་པ་དེ་ནས་མར་སྐྱེ་འགྲོ་དགོས་ཡ་རེད། མི་དགེ་བ་གསོག་འགྲོ་དུས། ད་གི་ཉེར་བསྡོགས་སྒོམ་དགོས་ཡ་དེ་དེ་གོ་གི་འདུག་ད་ད། ཉེར་བསྡོགས་ཀྱི་ཞི་རགས་རྣམ་བཅད་ཟེར་ག་རེ་བྱས་ཙང་འོ་དེ་སྒོམ་ཡ་དེ་ད་གི་སྔོན་ནས་ཉོན་མོངས་རགས་པ་གཅིག་གིས་འདི་བྱེད་དགོས་ཀྱི་འདུག་ཟེར་ནས་ལབ་བསྡད་སྟེར་བ་ད། བསམ་གཏན་ལ་ཡ་སྐྱེ་དུས་ཉེར་བསྡོགས་སྒོམ་དགོས་ཡ་དེ་ག་རེ་རེད། དོན་དུ་གཉེར་དགོས་ར། ཞི་བ་ལྟ་ནི་དོན་དུ་གཉེར་ནི་ཁོ་གི་ཆེད་དུ་ར་བ། ཐར་པ་ཆེད་དུ། ད་ལྟ་རྒན་དྲི་བ་བཏང་མཁན་ཅིག་འདུག་བ། དེ་དྲི་བ་བཏང་མཁན་དེ་ཁྱོད་ཏག་ཏག་གསལ་པོ་ཆགས་སོང་། དྲི་བ་བཏང་མཁན་དེ་ཁྱེད་རང་གི་དྲི་བ་དེ་ག་རེ་རེད་འདུག་ཟེར་ན། རང་སའི་རྟེན་ལ་རང་སར་སྐྱེ་བ་འཕེན་བྱེད་ལས་བསགས་བསགས་པ་ཡོད་གསུངས་འདུག་གསེར་ཕྲེང་ནང་ལ། ཡིག་ཆ་གི་ནང་ལོགས་ལ་བསམ་གཏན་དང་པོའི་རྟེན་ལ་བསམ་གཏན་པ་སྐྱེ་བ་འཕེན་བྱེད་ལས་བསགས་བསགས་པ་མེད་ཟེར་འདུག་རེད་བ། འགལ་གི་རེད་པས་ཟེར། ད་དེ་རེད་བ་ཅེ། འགལ་གི་མི་འདུག་གསེར་ཕྲེང་ནི་རང་སའི་རྟེན་ལ་རང་སར་སྐྱེ་བ་འཕེན་བྱེད་ལས་བསགས་བསགས་པ་ཡོད་རེད་ཟེར་ཡོད་རེད། བསམ་གཏན་དང་ག་ཟེར་འདོད་པའི་རྟེན་ལ་ཡོད་པའི་ཕྱིར་རེད་བ། ད་ག་རང་བཞག་ཡིག་ཆ་ནི་བསམ་གཏན་དང་པོའི་རྟེན་ལ་བསམ་གཏན་དང་པོ་སྐྱེ་བ་འཕེན་བྱེད་ལས་བསགས་བསགས་མེད་དེ། བསམ་གཏན་དང་པོའི་རྟེན་ལ་བསམ་གཏན་དང་པོའི་ཉེར་བསྡོགས་སྒོམ་པ་མེད་པས་སོ། ད་དེར་ད།